འོ་ད་རྩི་ཧྲོ་ཙམ་བསྲེགས་ཟེར་གོང་ད་དེ་ར་གི་རིགས་སྟོང་པ་དེ་ཚོ་ཐམས་ཅད་དེ། ད་བསེ་རུ་འདྲ་བོ་ཆ་མཚོན་བྱས་ན་མ་བལྟས་ཚེ་ཀྱི། ད་སྨན་མང་པོ་ནང་གཏོང་ཡ་འདྲ་བོ་དེ་འདྲ་ཡིན་ན་ནི་དེང་སང་ལག་ལེན་ལ་ད་བསེ་རུ་དེ་ཕར་སོག་ལེ་འདྲ་བོ་དེ་འདྲ་གི་ཕར་གཤག་གཤག་ནས་ཨ་ནི་དེ་མ་སྦོམ་ཕྲ་དེ་ཀྱི་སྤོས་གང་ཚེ་དེ་འདྲ་མ་དེ་ནི་མ་གཤག་ཨ་ནི་གཤག་ནས་དེ་ནི་རྩི་ཧྲོ་ཙམ་གྱི། དེ་ནི་དྲི་མ་དང་ལྷན་ཅིག་ཏུ་བསགས་ཡོད་རེད། ཐ་ཚན་དུ་རྩི་ཧྲོ་ཙམ་བསྲེས་ཟེར། བསེ་རུ་ཐ་ཚན་དུ་རྩི་ཧྲོ་ཙམ་བསྲེས་ནས་ཆུ་བརྡབ་བྱས་པ་ཡིན་ཀྱང་ཟེར། དེ་ནི་དེ་བྱས་ཚར་འགྲོ་དེ་ཨ་ནི་ཆུ་བརྡབ་བྱས། ཨ་ནི་ལ་ཤོ་གོན་ཨ་ནི་མ་ཁའི་ཆུ་འདོར་བྱས། འོ་དེ་འདྲ་བྱས་ཨ་ནི་གང་ག་ཐམས་ཅད་དེ་འདྲ་ཆུ་འདོར་དེ་ཡིན་གཅིག་མིན་གཉིས་བྱེད་དགོས་པ་རེད། རེད་དེ་ད་དེ་སྨན་བཟོ་གྲྭ་དེ་ཚོ་ནང་ལ་དེ་ནི་མ་བརྡུང་བཞག་འདུག་དེ་ནི་རྩི་ཧྲོ་ཙམ་བསྲེས་ཚར་འགྲོ་དུས་རྩི་ཧྲོ་ཙམ་མ་བསྲེས་ན་ནི་ར་ཅོག་དེ་རློན་པ་འདྲ་པོ་ཆགས། དེ་ནི་བརྡུང་འདུར་དཀའ་བ་དེ་ལྟ་བུ་ཅིག་རེད་འདུག་དེ་ནི་ཏོག་ཙམ་ཅིག་བསྲེས་བཞག་དུས་དེ་ལམ་སང་ལམ་སང་ཁྲ་ཁྲ་ཟེར་ནས་དེ་མ་ཁོ་རང་གི་འདུར་ལས་སླ་བ་གི་ཐབས་འདྲ་པོ་ཅིག་དེ་ལྟ་བུ་ཅིག་རེད་འདུག་བསེ་རུ་ཐ་ཚན་དུ་རྩི་ཧྲོ་ཙམ་ལ་བསྲེས་ནས་ཆུ་བརྡབ་བྱས་པ་ཡིན་ཀྱང་དུམ་བུ་ཆུང་ངུ་ལས་མེད་ན་ཞིབ་པར་བཏགས་ནས་ཆུ་འདོར་ཡུན་རིང་བྱེད། ཟེར། འོ་ད་བསེ་རུའི་ཕུང་པོ་ཆུ་ཡིས་ཤེས་པར་བྱ་ཟེར། འོ་བྱུང་ན་ད་ཆུ་འདོར་བྱེད་དགོས་པ་ཅིག་རེད། འོ་དེ་འདྲ་བྱས། ད་ཤ་རུ་སོགས་ར་ཅོ་གཏོང་དགོས་རིགས་ཐ་ཚན་ནང་དུ་རྩི་ཧྲོ་བསྲེས་ལ་གཏོང་བྱས། ད་ར་སྣ་གང་དང་ཐ་ཚན་རྩི་ཧྲོ། ར་སྣ་གང་དང་ཐ་ཚན་རྩི་ཧྲོ་བསྲེས། ར་དང་ཤིང་སྣ་གང་སོགས་སྣ་ལ་གདོན། རླན་ཅན་སྣུམ་པའི་རིགས་རྣམས་ཕྱི་ལ་བཞག་སྨན་ནུས་ཞི་ལ་འགྲོ་བའི་རྩི་ཡིས་བརྟག་ཟེར། འོ་དེ་ཕྱི་མ་རྒྱུད་ནང་ལ། ཕྱི་མའི་སྦྱོར་སྡེ་སྐབས་དེ་ལ་དེ་ལྟ་བུ་ཅིག་གསུངས་ཡོད་བ། འོ་དེ་འདྲ་ཡིན་དུས། ད་ཤ་རུ་སོགས་ཟེར། ད་སོག་པོའི་ཁམས་སོགས་ལ་དེ་ནས་གཙོད་རུ་སྒོག་རུ། འོ་ད་ར་གི་རིགས་དེ་མང་པོ་རེད་བ། ད་དེ་ཚོ་ར་ཤ་རུ་སོགས་ར་ཅོ་གཏོང་དགོས་རེད་ཟེར། ར་ཅོ་གཏོང་དགོས་རིགས་ཐ་ཚན་ནང་དུ་རྩི་ཧྲོ་བསྲེས་ལ་གཏོང་ཟེར། ད་རྩི་ཟེར་རྒྱུ་དེ་འདི་གི་བཞའ་ཚན་འདྲ་པོ་རླན་གཤེར་འདྲ་པོ་ཆགས་ཏེ་ཕར་བལྟས་ཚེ་སྐམ་པ་འདྲ་པོ་བྱས། ཧྲོ་ཙམ་ཟེར་ནས་དེར་སེར་སྣ་སེར་ཙམ་གྱིས་ལས་མ་གཏོགས་ད་ཧ་ཅང་བསྲེ་མི་རུང་བ་དེ་འདྲ་ཡིན། ད་འདི་ཚོ་ཚོད་མ་ཟིན་བྱུང་སོང་ན་དེ་ར་དེ་ཚོ་བསྲེས་དྲགས་པ་འདྲ་པོ་དེ་བྱུང་སོང་ན་ད་སྨན་ནང་ལ་གང་ག་ཐམས་ཅད་ཚིལ་དྲི་འདྲ་པོ་ཁ་བདེ་བ་འདྲ་པོ་བྱས། འོ་དེ་ནས་རྩ་བ་ལྔ་གི་ནང་ནས་གཟེ་མ་དེ་དེ་ནས་ཡང་དེ་བ་གི་སྲིད་པའི་བསྐལ་པ་བྱེ་བ་གི་མཉམ་དུ་བརྔོ་དགོས་རེད་བ། ད་དེ་ཚོ་ཡག་པོ་ཅིག་བརྔོ་ཚོད་མ་ཟིན། སྨན་གྱི་ལག་ལེན་བྱེད་མཁན་དེ་ཚོ་གི་ཡག་པོ་མ་ཟིན། ད་དེ་ནས་གཟེ་མ་དེ་ཅིག་ཚིག་ཤོར་སོང་ན། འོ་ད་དེ་ཚིལ་དྲི་ཐམས་ཅད་དེ་སྨན་ནང་ཁ་དེ་སྨན་གྱི་དྲི་མ་ཐམས་ཅད་འབྱུང་། སྨན་དེ་ཁྱོན་ནས་ཟ་སྙིང་མི་བྲོ་བ་ད་དེ་འདྲ་བོ་ཅིག་དེ་འདྲ་ཆགས་འགྲོ་གི་འདུག་བྱས་ཙང་འདི་ཚོ་ཐམས་ཅད་དེ་དེ་ནས་ལག་ལེན་བྱེད་དུས་ལ་ཡིན་གཅིག་མིན་གཅིག་གི་གཟབ་གཟབ་ནན་ནན་བྱེད་དགོས་པ། ར་ཅོ་དེ་ཚོ་དེ་འདྲ་བོ་ཅིག་རེད། འདི་ཏོག་ཙམ་ཅིག་བསྲེས་དྲགས་སོང་དེ་གང་ག་ཐམས་ཅད་ལ་སྨན་ནང་ཚིལ་དྲི་ཁ་བདེ་མཁན་དེ་འདྲ་ཆགས་འགྲོ་གི་རེད། ཁོ་རྩི་ཧྲོ་ཙམ་ཟེར་དགོས་འདུག་ཕར་ཏོག་ཙམ་ཅིག་ཆུ་འདྲ་བོ་དེ་སྐམ་ཙམ་ཅིག་མ་གཏོགས་དེ་ཞེ་པོ་བསྲེ་མི་རུང་བ་མི་ལོག་པ་དེ་ལྟ་བུ་རེད། འོ་འཇམ་ཁྲེན་དེ་ལྟ་བུ་དེ་མེ་མོ་དང་དུ་སེར་ཙམ་གྱིས་བསྲེ་དགོས་པ་རེད། པགས་པ་འདྲ་བོ་དེ་དེ་སེར་ཙམ་གྱིས་རེད། བསྲེ་དགོས་པ་ཅིག་རེད་མ་གཏོགས་བསྲེས་དྲགས་སོང་ན་ཡང་ཚིལ་དྲི་འདྲ་ཁ་ཡོང་བ་འདྲ་བོ་དེ་འདྲས། ད་འདི་ཚོ་ཐོག་ལ་དེ་ནས་སྨན་དེ་ལ་ཆོ་ག་ཁྲང་ཁྲུ་མི་འབྱུང་བ་གཙང་མ་དེ་འདྲས་ཀྱི། འོ་དེ་ནས་ལག་ལེན་དེ་ཚོ་ཐམས་ཅད་དེ་གཙང་མ་འདྲ་བོ་ཅིག་བྱེད་ཐུབ་ན་དེ་སྨན་དེ་ནུས་པ་ཡག་པོ་ཅིག་ཐོན། གོང་དུ་སྨོས་མ་ཐག་པའི་སྐྱོན་དེ་དག་ཐམས་ཅད་དེ་མེད་པ་ཅིག་འབྱུང་། འོ་དེ་འདྲ་ཡིན་དུས་ད་འདི་ཚོ་ཐམས་ཅད་དེ་དུག་འདོན་འདྲ་བོ་བྱེད་འགྲོ་དུས་དེ་ཚོ་གཙང་མ་ཅིག་མ་འཁྲུ། འོ་དེ་ནས་ལག་ལེན་འདྲ་བོ་བྱེད་དུས་ད་གཙང་མ་ཅིག་བྱེད། སྨན་དེ་གཙང་མ་ཅིག་བྱས་ཡིན་ན་དེ་ནི་དཔེ་མི་སྲིད་པ་ནུས་པ་ཅིག་ཐོན་ཡོད་རེད། འོ་མི་ཏྲ་ཚོ་གིས་དེ་འདྲ་བོ་ཅིག་གསུངས་འདུག་ག་སྨན་གཙང་བྱིན་རླབས་ཆེ་ལ་དངོས་གྲུབ་འབྱུང་། ཕྱི་པ་ལྟ་ཞོག་བྱིན་ཡར་མཆོད་མི་རུང་། གང་ཟག་མཆོག་ལ་དྲངས་ན་ལྟུང་བ་ཕོག་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད། དེ་སྨན་ཟེར་རྒྱུ་དེ་ནད་སེལ་བའི་ཐབས་ཅིག་ཡིན་པ་རེད། རང་བཞིན་སྲོག་གི་ཡང་དག་སྲོག་དེ་དེ་ལ་གནས་བསྡད་ཡོད་རེད། དེ་ཙང་དེ་ཚོ་གི་རིགས་ཐམས་ཅད་ལ་མི་གཙང་པ་དང་ལྷ་ཐབས་འདྲ་པོ་ཅིག་ད་ལྟ་བར་དེ་དུས་ཚོད་འགྲོ་བ་འདྲ་པོ་ཅིག་ད་ང་ཉི་མ་དེ་ལ་ཕར་འདྲི་ཙི་འདྲི་ཙི་བྱུང་ས་ན་འགྲིག་གི་རེད། ད་འདི་ཚོ་ཐམས་ཅད་དེ་སྤུས་ཀ་འདྲ་པོ་ཞེ་པོ་དེ་བྱེད་མི་སྙམ་པ་དེ་ལྟ་བུ་ཅིག་བྱས་དྲགས་སོང་ན་དེ་འདི་སྡུག་པོ་དཔེ་མི་སྲིད་པ་ཅིག་ཆགས་ཀྱི་རེད་ལ། འོ་དེ་འདྲ་ཡིན་དུས་ད་འདི་ཚོ་གི་རིགས་ཐམས་ཅད་དེ་ལས་ཀ་ལས་དུས་དེ་ནས་སྨན་གྱི་ལས་ཀ་ཟེར་རྒྱུ་དེ་ལས་དུས་དེ་ཡིན་གཅིག་མིན་གཅིག་གཟབ་གཟབ་ནན་ནན་བྱས། སྨན་པ་ཅིག་བྱས་ན་ནད་པ་གི་སྲོག་དེ་ལ་དེ་ནས་འགན་འཁུར་དགོས་རེད། དེ་ནས་སྨན་སྦྱོང་མཁན་ཅིག་ཡིན་ན་དེ་ནད་པའི་གི་སྲོག་དང་དེ་ཚོ་ལ་བསམ་བློ་བཏང་ནས་དེ་སྨན་དེ་ལ་སྤུས་དག་ཡག་པོ་ཅིག་བྱེད་ཐུབ་ན་ནི་ དེ་སྲོག་གཅོད་ཀྱི་བསྟན་པའི་ཞབས་འདྲེན་འདྲ་པོ་ཅིག་རེད། ད་དེ་ལྟ་ཅིག་མ་བྱས་ནས་ལྷ་ཆོས་འདྲ་པོ་དེ་འདྲ་བྱས། འོ་དེ་འདྲ་པོ་ཅིག་བྱས་ན་ད་དེ་སྨན་དེ་ལྟས་ངན་ཁ་དགོས་མི་དགོས་ཅིག་ཆགས་འགྲོ་གི་རེད། དེ་སྨན་དེ་ག་དེ་ནད་ཐོག་ལ་ནུས་པ་ཚུལ་བཞིན་དུ་བཏོན་ཐུབ་ཡོད་མ་རེད། དེ་མ་བཏོན་དུས་ལ་དེ་ནི་རྗེ་བཙུན་རྟོགས་པའི་བསྟན་པ་ཁོ་རང་ལ་གནོད་འགྲོ་གི་རེད། འོ་དེ་བྱས་ཙང་དེ་ཚོ་གི་རིགས་ཐམས་ཅད་ལ། དེ་ནས་རྗེས་མ་ནས་གཟབ་གཟབ་བྱེད་རྒྱུ་དེ་གལ་ཆེན་པོ་རེད། དཔེར་ན་ང་རང་ཚོ་པེ་ཅིན་བོད་ལུགས་སྨན་ཁང་གི་དེ་ཕ་གི་སྨན་བཟོ་གྲྭ་དུ་བྱས། ད་དེ་ཚོ་དགའ་དགོས་པའི་བྱ་བ་ཅིག་རེད། དེ་ཚོ་སྨན་འདྲ་པོ་ཅིག་བཟོ་དུས་ལ་ད་སྨན་དེ་བཟོ་མཁན་དེ་ཚོ་དང་སྨན་ཕ་གི་ལ་དེ་བཟོ་གྲྭ་གི་འགན་འཁུར་མཁན་དེ་ཚོ་གི་ཡག་པོ་ཅིག་བྱས་མ་གཏོགས་དེ་ལྟས་ངན་ཁ་དགོས་མི་དགོས་ཆགས་པ་རེད་ད། འོ་དེ་ཚོ་ཐམས་ཅད་དེ་དེ་ནས་ལྟས་ངན་ཁ་དགོས་མི་དགོས་ཆགས་འགྲོ་གི་རེད། དེ་འདྲའི་ཆགས་སོང་ན་དེ་རྗེ་བཙུན་གཡུ་ཐོག་པ་གི་བསྟན་པ་དེ་ནི་དམའ་འཛིན་འགྲོ་གི་རེད། འོ་དེ་བསྟན་པ་བཤིག་པ་ཟེར་རྒྱུ་ད་དེ་འདྲའི་ཅིག་རེད་མ་གཏོགས་གཞན་དག་ཡོད་མ་རེད། ད་སྨན་ཟེར་རྒྱུ་དེ་སྤུས་དག་ཅིག་ཡག་པོ་ཅིག་བཟོ། གཞུང་ནང་བཤད་པ་ལྟ་བུ་ཅིག་ཚིག་དེ་དང་ཚུལ་བཞིན་དུ་སྦྱར། སྨན་གྱི་སྤུས་ཀ་དེ་ཡག་པོ་ཅིག་བྱས། སྨན་གྱི་དུག་འདོན་ལ་སོགས་པ་དང་རྣོ་འདོན་དང་ངར་འདོན་དང་དེ་ཚོ་ཐམས་ཅད་དེ་གཞུང་ནས་བཤད་པ་ལྟར་དུ་ཚུལ་བཞིན་དུ་ལག་ལེན་ཅིག་བྱས་ན་དེ་ནི་དཔེ་མི་སྲིད་པ་གི་གསོ་བྱེད་ཀྱི་བསྟན་པ་རིན་པོ་ཆེ་ལ་ད་འདི་བྱ་བ་ཆེན་པོ་ཅིག་བྱས་ཡོད་རེད། དེ་འདི་ཚོ་ཐམས་ཅད་དེ་ནད་པ་ལ་དེ་ཕན་ཐོགས་རེད། འོ་ད་ང་རང་ཚོ་སྨན་དེ་ག་རེ་བྱས་རེད། སྨན་དེ་ནད་འཇོམས་པ་གི་མཐུ་དེ་བྱེད་དགོས་རེད། དེ་འཇོམས་མ་ཐུབ་ན་དེ་སྨན་དེ་གི་ཕན་ཐོགས་མེད་པ་རེད། དེ་སྨན་དེ་གི་ཕན་ཐོགས་མེད་སོང་ན། དེ་སྨན་ཁང་དེ་གི་དེ་ནི་འཕྲིན་ལས་དེ་ཉམས་འགྲོ་བ་རེད། འོ་དེ་འདྲ་ཡིན་དུས་ད་འདི་ཚོ་དེ་ལ་དེ་གཟབ་གཟབ་བྱེད་རྒྱུ་དེ་གལ་ཆེན་པོ་དཔེ་མི་སྲིད་པ་ཅིག་རེད། ད་གཤམ་ལ་ལྕགས་སྦྲུལ་དེ་དུག་འདོན་བྱེད་རྒྱུ་རེད། ལྕགས་སྦྲུལ་གླ་རྩི་ཅུང་ཟད་ཆང་ནང་དུ་བཏབ་པར་ཞག་གཅིག་སྦང་མེ་མདག་སོགས་སྐམ་ཟེར། ད་འདི་ཚོ་ཐམས་ཅད་དེ་དེ་ནས་ག་རེ་ཟེར་གི་རེད། ལྕགས་སྦྲུལ་དང་དེ་ཚོ་ཐམས་ཅད་ལ་ད་འདི་ལག་ལེན་བྱེད་ཐབས་དེ་དེ་ནས། འདི་འདྲ་རེད། ད་འདི་ཚོ་ཐམས་ཅད་དེ་འདི་ནང་ལ་དངོས་སུ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་གསུངས་མི་འདུག་སྟེ། བདུད་རྩི་གཏེར་མཛོད་ནང་ལ་གཙང་པོའི་དུག་ནི་མགོ་ལ་ནི། བལ་སྦྲུལ་ནང་ཁྲོལ་ཀུན་ལ་ཁྱབ། སྦྲུལ་གདུག་པགས་དང་སྟོད་ཆེ་བྱ། ཉ་དང་བེམ་པོའི་མཇུག་ལའོ་ཟེར། འོ་དེ་ལྟ་བུ་དེ་གསུངས་ཡོད་རེད། འོ་ད་བདུད་རྩི་གཏེར་མཛོད་ནང་ལ། གཙང་པོའི་དུག་ནི་མགོ་ལ་ནི། བལ་སྦྲུལ་ནང་ཁྲོལ་ཀུན་ལ་ཁྱབ། སྦྲུལ་གདུག་པགས་དང་སྟོད་ཆེ་བྱ། ཉ་དང་བེམ་པོའི་མཇུག་མ་ལའོ་ཟེར། འོ་དེ་ལྟ་བུ་ཅིག་གསུངས་ཀྱང་། ད་དེ་འདྲ་ཡིན་དུས། དེ་ནས། ད་ལྕགས་སྦྲུལ་འདྲ་པོ་ཡིན་ན་ཤིན་ཏུ་ཆུང་བ་དེ་འདྲ་པོ་ཅིག་རེད། ད་དེ་འདྲ་ཡིན་དུས་པགས་པ་འདྲ་པོ་དེ་མར་བཤུས་བཞག་ན་དེ་ནས། སྨན་ནང་ལ་ད་བཞག་ཡ་འདྲ་པོ་དེ། དེ་ནས་ཆུང་ཆུང་འདྲ་པོ་ཅིག་རེད་འགྲོ་བ་ལ་དགོངས་ནས་ད་འདི་ལྕགས་སྦྲུལ་གྱི་ཤ་དེ་ཚོ་དེང་སང་བཤུ་སྲོལ་འདྲ་པོ་མེད་པ་འདྲ་པོ་ཆགས་འདུག་རེད་མ་གཏོགས་དངོས་གནས་བྱུང་ན་གཞུང་གི་དགོངས་པ་ཐོབ་བྱས་ན་སྦྲུལ་གདུག་པགས་དང་སྟོད་ཆེ་བྱ་ཟེར། དེ་ནས་སྦྲུལ་གྱི་དུག་དེ་པགས་པ་དང་སྟོད་ཀྱི་ཤ་དེ་ལ་གནས་བསྡད་ཡོད་གསུངས། ད་ཡིན་གཅིག་མིན་གཅིག་ཁྱུང་ཆེན་ངག་དབང་དཔལ་བཟང་གིས་མཛད་པ་གི་དེ་ནས་མདུན་གྲོ་གསེར་གྱི་ལྡེ་མིག་དེ་ནང་ལ་དེ་ལྟ་བུ་ཅིག་ཡིན་གཅིག་མིན་གཅིག་གི་སྦྲུལ་གྱི་དུག་དེ་པགས་པ་ལ་ཡོད་པའི་སྦྲུལ་གྱི་སྦྲུལ་ཤ་དེ་དོར་ཟེར། འོ་དེ་འདྲ་བོ་ཅིག་གསུངས་ཡོད་པ་རེད། ད་རེད་དེ་འདི་ལྕགས་སྦྲུལ་དེ་དེ་ཤིན་ཏུ་ཕྲ་མོ་ཅིག་ལས་ཡོད་མ་རེད། ད་དེ་སྦྲུལ་པགས་འདྲ་བོ་དེ་འདྲའི་དེང་སང་སྟོན་སྲོལ་མེད་མཁན་འདྲ་བོ་དེ་འདྲའི་ཆགས་འདུག་མ་གཏོགས་རབ་ཏུ་བྱུང་ན་ད་དངོས་གནས་ཀྱི་ཁོ་རང་དུག་གནས་ས་དེ་ཁོ་ག་ཡང་གནས་ཡོད་ན། གཙང་པ་གི་དུག་དེ་མགོ་ལ་གནས་བསྡད་ཡོད་རེད། དེ་ཁོའི་མགོ་དེ་ཕར་བཅད་ནས་དེ་ཕར་གཡུག་ཡོད་དགོས་པ་འདྲ། འོ་སྦལ་པའི་གི་དུག་དེ་ནང་ཁྲོལ་ཀུན་ལ་ཁྱབ་ཡོད་རེད་གསུངས་རེད། ད་སྦལ་པའི་གི་དུག་གི་ནང་ཁྲོལ་དེ་ཕར་བཏོན་ནས་དེ་ནས་ཕར་འདོན་དགོས་པ་འདྲ། སྦྲུལ་གདུག་པགས་དང་སྟོད་ཆེ་བྱ་ཟེར། སྦྲུལ་གྱི་དུག་དེ་པགས་པ་དང་སྟོད་ཀྱི་ཤ་དེ་ལ་གནས་བསྡད་ཡོད་རེད། འོ་དེ་པགས་པ་དེ་ཕར་བཤུས་ནས་མར་མེད་པ་བཟོ་དགོས་པ་འདྲ། ཉ་དང་རྨིག་བུའི་མཇུག་མ་ལའོ་ཟེར། ཉ་གཏོང་དགོས་པ་དང་ཉ་ཤ་དང་རྨིག་བུ་གི་དེ་མཇུག་མ་དེ་ལ་ད་དུག་ཡོད་རེད་གསུངས་པ་རེད། འོ་ད་དེ་ཚོ་ཐམས་ཅད་དེ་ཕར་དོར་དགོས་པ་དེ་ལྟ་བུ་ཅིག་རེད། དེ་ད་འདི་དེང་སང་ཡང་དེ་ག་རེ་ཟེར་གི་རེད། ལྕགས་སྦྲུལ་དེ་མི་ལ་གཏོང་རྒྱུ་ལྕགས་སྦྲུལ་དེ་ད་ཆུང་ཆུང་ཅིག་ལ་ཡོད་མ་རེད་བ། ད་འདི་ཚོ་ལ་ཕར་དེ་འདི་ཞེ་སྡང་འདྲ་བོ་ཅིག་མ་གཏོགས་སྦྲུལ་གྱི་པགས་པ་དེ་ད་སྐམ་པོ་ཡིན་དུས་དེ་པགས་པ་དེ་ཕར་བཏོན་དེ་རླངས་པ་འདྲ་བོ་བྱས་ན་དེ་སྨན་གྱི་ནུས་པ་འདྲ་བོ་འགྱུར་འགྲོ། ད་དེ་འདྲའི་ཅིག་ཡིན་དུས་དེ་ལྕགས་སྦྲུལ་དེ་པགས་པ་འདྲ་བོ་དེ་བཤུ་གི་མི་འདུག་ལ། ལྕགས་སྦྲུལ་གླ་རྩི་ཅུང་ཟད་ཆང་ནང་དུ་བཏབ་པ་ཞག་གཅིག་སྦང་མེ་མདག་སོགས་སྐམ་བྱས། ད་ལྕགས་སྦྲུལ་དེ་གླ་རྩི་ཅུང་ཟད་ཆང་ནང་དུ་བཏབ་པ་དེ་འདྲའི་གི་ནང་ལ་ཞག་གཅིག་སྦང་། དེ་ནས་སྦང་ཚར་འགྲོ་དེ་ནས་སང་ཉིན་དེ་མེ་མདག་ལ་དེ་ཕར་སྐམ་ནས་དེ་ནས་སྨན་དུ་གཏོང་ཆོག་པ་འདྲ། ད་དུག་དེ་མར་འདོན་ཚར་བ་ཅིག། བྱ་རིགས་དང་ཆུ་གནས་བྱ་རིགས་གཏོང་དགོས་རིགས་རྒྱས་པར་བྱས་ན་གོ་བའི་ཞབས་ཆེན་མ་ཐུན་བཟང་ཟེར། ད་འདི་ཁུ་ཚུར་ཞལ་གདམས་ནང་ལ་བྱ་ན་ཕལ་ཆེར་དུག་ནས་རྒྱུ་ལྟོ་ཡིན། རྨ་བྱ་བྱ་རྒོད་མ་དང་མཁྲིས་པའང་དུག་ཟེར། འོ་དེ་ལྟ་བུ་དེ་གསུངས་ཡོད་བ། འོ། བྱ་ན་ཕལ་ཆེར་དུག་ནས་རྒྱུ་ལྟོ་ཡིན་ཟེར། བྱ་ཕལ་ཆེར་གྱི་དུག་དེ་ཡོད་ས་དེ་རྒྱུ་མ་དང་ལྟོ་བ་དེ་ཡིན་གསུངས། རྨ་བྱ་བྱ་རྒོད་མ་གཏོགས་མཁྲིས་པའང་དུག་ཟེར། རྨ་བྱ་དང་བྱ་རྒོད་མ་གཏོགས་པ་མཁྲིས་པ་དེའང་ཨ་ནི་དུག་ཡིན་གསུངས། ད་དེ་ཚོ་ཕར་དོར་དགོས་གསུངས། ད་འདི་ནང་དངོས་སུ་མ་གསུངས་ཀྱང་དེ་ཤུགས་སུ་དཔེར་ན་ང་རང་ཚོ་དེ་ནས་ཐམས་ཅད་དེ་རྒྱུ་མ་དང་ལྟོ་བ་དེ་དུག་ཡིན་ན་དེ་ནས་བྱ་རྒོད་ཀྱི་ཕོ་བ་འདྲ་བོ་དང་། བྱ་གོ་བའི་གི་ཕོ་བ་དེ་ཚོ་ཐམས་ཅད་དེ་དུག་ཡིན་པ་མ་རེད་པས་ཟེར་ན་ད་འདི་ཡང་མི་སྲིད་ཀྱི་རེད། འོ་རེད་མ་གཏོགས་དེ་ནི་གཞན་དེ་ཚོ་ཡང་བྱ་དེ་དང་མ་འབའ་བྱ་དེ་ཚོ་ཐམས་ཅད་ཀྱི་རྒྱུ་མ་དང་ལྟོ་བ་ཐམས་ཅད་དེ་དུག་ཡོད་པ་ཡིན་ད་དེ་ཚོ་ཐམས་ཅད་ཕར་སྤོང་དགོས་གསུངས་ཡིན་པ་རེད། ད་རེད་དེ་འདི་ནང་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་བྱ་རིགས་དང་ཆུ་གནས་ཤ་རུས་གཏོང་དགོས་རིགས་རྒྱས་པར་བྱས་ན་གོ་བའི་ཞབས་ཕྱེ་མ་ཐུན་བཟང་དང་གླ་རྩི་ཐུན་བཟང་འབྲས་བུ་གསུམ་ཕྱེ་མ་སོ་སོ་ནས་ཐུན་བཟང་རེ་ཆུ་ལྟ་བུའི་ནང་དུ་བཅུག་སྟེ་སྟོན་ལ་ཚ་ཞིབ་བར་དུ་བཅུག་གསུངས་པ་རེད། ད་གོ་བའི་ཞབས་ཕྱེ་མ་ཐུན་བཟང་ཟེར་རྒྱུ་དེ་ཐུན་བཟང་པོ་ཟེར་གོ་དུས་ད་ཐུན་ཁྱད་ཙམ་གྱིས། ཐུན་འདང་ངེས་དེ་འདྲ་ཐུན་ཚན་འདང་ངེས་དེ་འདྲ། ཅུང་ཟད་ཙམ་མ་ཡིན་པ་ཐུན་ཚན་འདང་ངེས་དེ་འདྲ་བོ་ཅིག་གླ་རྩི་ཐུན་བཟང་ཟེར་འོང་དེ་གླ་རྩི་ཅུང་ཟད་ཙམ་མ་ཡིན་པ་ཐུན་གྱི་འདང་ངེས་ཞེས་པ་དེ་ལྟ་བུ་ཅིག་འབྲས་བུ་གསུམ་དེ་ཨ་རུ་པ་རུ་སྐྱུ་རུ་གསུམ་གྱི་ཤ་དེ་བཏགས་པའི་ཕྱེ་མ་དེ་དེ་ནི་སོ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 ་ནས་ཐུན་བཟང་རེད་ཟེར་གོ་ཐུན་བཟང་རེད་ཟེར་གོ་དེ་ལྟ་ཐུན་ཁྱད་ཙམ་རེད། ཆུ་རུ་ལྟ་བུའི་ནང་དུ་བཅུག་སྟེ་སྟོན་ལ་ཚ་ཞིབ་བར་དུ་བཅུག་ཟེར། འོ་ད་འདི་ཚོ་དང་ཚ་ཤ་ཟེར་རྒྱུ་དེ། ད་འདི་དེང་སང་ཚ་ཤ་དེ་ལ་ས་ཡང་འཇུག་གི་བྲིས་སྲོལ་འདུག་སྟེ། ད་འདི་ཚ་ཤ་དེ་ལ་ཡང་འཇུག་ས་དེ་ང་རང་ཚོ་དེ་བྲིས་མི་རུང་ཨ། དེ་བྲིས་མི་རུང་ལ། འོ་ད་གསོ་དཔྱད་ཀྱི་གཞུང་ལུགས་ཐམས་ཅད་ནང་ལ་ད་ཚ་ཤ་དེ་ལ་སུ་གཅིག་གིས་དེ་ནས་ཡང་འཇུག་ས་དེ་བྲིས་མི་འདུག་ད་དེང་སང་ཚ་ཤ་དེ་ལ་དེ་ནས་ཡང་འཇུག་ས་དེ་འདྲ་ཅིག་བྲིས་ནས། དག་ཡིག་དེ་ཚོ་ནང་ལ་དེ་འདྲ་བྲིས་ཡིན་འདུག་སྟེ། ད་འདི་ཚོ་ག་འདྲའི་གི་རྗེས་སུ་འབྲངས་ནས་འབྲང་གི་ཡིན་ན་མ་གཏོགས། དེ་ཚ་ཤ་ཟེར་གྱི་དེ་ལ་ཡང་འཇུག་ས་དེ་གནའ་རབས་ཀྱི་བོད་སྨན་མཁས་པ་དེ་ཚོ་ཚང་མ་ཐམས་ཅད་ཀྱིས་འདི་ཚོ་ནང་བྲིས་མི་འདུག་དེ་ནི་དེ་འདྲའི་ཡིན་དུས་འདི་ཚོ་མ་བྲིས་ན་ཡག་པ་འདྲ་པོ་དེ་ལྟ་བུ་ཅིག་རེད། ད་ཚ་ཤ་ཟེར་རྒྱུ་དེ་དེ་འདྲ་པོ་ཅིག་རེད། གཡག་གི་ཤ་ཡི་མིང་ཡིན་ཅིང་། དེ་ཡང་འཕོངས་ཚོས་ཐད་ཀྱི་ཤ་ལྟ་བུ་ཤ་ནག་ཚིལ་མེད་པ་དེ་འདྲ་ཅིག་ལ་དེ་ནི་ཚ་ཤ་ཅེས་བརྗོད་པ་ཡིན། དེ་ཡིན་པའི་ཤེས་བྱེད་དེ་བརྡ་དོན་གསལ་བྱེད་ནོར་བུའི་སྒྲོན་མེ་ལས། ཚ་ཤ་ནི་གཡག་ཤའོ་ཟེར། ད་འདི་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེས་གསུངས་པ་ཡིན། ད་འདི་གི་གསུང་ལ་འཁྲུལ་པ་མེད་པ་ཅིག་རྗེ་བཙུན་གཡུ་ཐོག་པ་གི་གསུང་དང་གཅིག་པ་ཅིག་བལྟ་དགོས་པ་རེད། འོ་དེ་ཡིན་ཏེ་རྒྱུ་མཚན་འདྲ་པོ་དེ་ཁ་སང་གོང་དུ་ལ་ཞུས་ཚར་བ་ཡིན། དཔལ་སྤུངས་སེང་གེ་བསྟན་པའི་ཉིན་བྱེད་གཙུག་ལག་ཆོས་ཀྱི་སྣང་བ་གིས། དེ་ནས་མགོ་ནག་ན་དེ་བྱིན་རླབས་དྲོད་གཤེར་ལས། དངོས་གྲུབ་མཉམ་ཉིད་རྡོ་རྗེ་ཞེས་བྱ་བ། སྨན་པ་ཁྱུ་མཆོག་དེ་ལ་གུས་བཏུད་ནས་ཟེར་གསུངས་ཡོད། འོ་དེ་འདྲ་ཡིན་དུས་དེ་ནས་སི་ཏུ་བསྟན་པའི་ཉིན་བྱེད་ཀྱིས་དེ་ནས། དེ་ལྟ་བུ་ཅིག་གསུངས་དུས། དེ་ནས་རྗེ་བཙུན་གཡུ་ཐོག་ཡོན་ཏན་མགོན་པོ་གིས་དེ་ནས་གྲུབ་པ་ཡིན་པ་དེ་ལྟ་བུ་ཅིག་གསུངས་ཡོད་པ་རེད། ད་དེ་འདྲ་ཡིན་དུས་དེ་ཁོང་གི་གསུང་ལ་ཚིག་དང་དོན་གྱི་ཆ་ནས་འཁྲུལ་པའི་དྲི་མ་ཆ་ཙམ་ཞིག་མེད་པ་ཡིན་དུས། དེ་ནས་ཚ་ཤ་ནི་གཡག་ཤའོ་ཟེར། འོ་དེ་ལྟ་བུ་ཅིག་གསུངས། འོ་དེ་འདྲ་ཡིན་དུས་ད་གཡག་ཤ་སྤྱི་ལ་ཚ་ཤ་ཅིག་བརྗོད་ཀྱི་རེད་དེ། ད་དེ་དེའི་སྐབས་ཀྱི་ང་རང་ཚོ་ཚ་ཤ་ཟེར་དུང་དོན་སྐབས་སོགས་ལ་དེ་ནས་འཕོངས་ཚོས་དེ་གི་ཤ་ནག་ཚིལ་མེད་པ་དེ་དེ་འདྲ་ཅིག་ལ་གོ་དགོས་པ་ཡིན་པ་རེད། དེ་ནས་འབྲོག་པ་ཅིག་ནང་ལ་དེ་ནས་སྨན་པ་ཕ་བུ་གཉིས་ཡོད་རེད་ཟེར། དེ་འདྲ་ད་ངོ་མ་ཡོད་ཡིན་ན་དེ་སྨན་པའི་འདྲ་བོ་བྱས་ཡིན་ན་མི་ཤེས་མ་གཏོགས། དེ་ནས་དེ་ཕ་དེ་གིས་ཨ་བུ་ད་ཚ་ཤ་ཅིག་དགོས་འདུག་དེ་ཁྱོད་ཀྱིས་ཕ་གིར་སོང་ཨ་ཙོག་ཚབ་ཁ་དེ་འདྲ་ཅིག་ཁུར་ཤོག་ཨ་ཟེར། དེ་ནས་ཨ་ཙོག་ཚབ་ཁ་དེ་ཚུར་ཁུར་འོང་ནས་ཡ་འདི་ཡིན་ཨ་ཕ་ཟེར་དུས། ད་འདི་ནང་ལ་འདི་མ་གཏོང་གི་རེད་གོ་ཟེར། དེ་ད་དེ་ནང་ལ་གཏོང་ཐུབ་གི་མི་འདུག་དེ་ཨ་ཙོག་ཚབ་ཁ་གི་ཤ་ཆུང་ཆུང་རེད། ཚབ་ཁ་འབོ་ལ་ད་ཆུང་ཆུང་ཅིག་ལས་ཡོད་མ་རེད། དེ་འདི་གཏོང་ཐུབ་གི་མི་འདུག་ཟེར་ཏེ། ད་གཅིག་གིས་མ་གཏོང་ན་གཉིས། གཉིས་མ་གཏོང་ན་གསུམ་ཟེར་གྱི་ཕར་དེ་གཏོང་གཏོང་བྱེད་ཤོག་ཟེར་ཟེར་རེད་ཟེར་ཏོ། ད་དེ་བྱས་ཡོད་ན་མེད་ན་མི་ཤེས་རེད་ལ། འོ་དེ་འདྲ་ཡིན་དུས་ད་ཚ་ཤ་ཟེར་རྒྱུ་དེ་ཚ་ཁ་འབོག་གི་ཤ་འདྲ་པོ་དེ་འདྲའི་ངོས་འཛིན་བྱས་ཡོང་། སྔོན་མ་གི་དེ་འདྲའི་གཏམ་རྒྱུད་འདྲ་པོ་དེ་འདྲའི་འདུག་རེད་དེ། ད་འདིའི་སྐབས་སུ་ཚ་ཤ་དེ་གཡག་གི་ཤ། དེ་ནས་གཡག་གི་འཕོངས་ཚོས་ཀྱི་ཤ་ཚིལ་མ་འདྲེས་པ་དེ་ལྟ་བུ་ཅིག་གི་དེ་ནི་ཚ་ཤའི་བར་དུ་སྐྱོ་ཞེས་པ་འོ་དེ་ལྟ་བུ་ཅིག་ཡིན་པ་རེད། ད་ཨ་རིང་ཁྲི་འཛིན་ནང་ལ་ཚ་ཤ་ཤ་ཚོན་པོའི་མིང་ཡིན་ཟེར་འོ་དེ་ལྟ་བུ་ཅིག་གསུངས་འདུག་ད་འདི་ཚོ་ཁོང་གིས་དེ་བོད་སྐད་དེ་ཡག་པོ་མ་ཤེས་པ་ཅིག་རེད། རེད་བ། དེ་ནི་ཚ་ཤ་ཟེར་རྒྱུ་དེ་དབུས་གཙང་གི་དེ་མི་གིས་བྱས་ན་ཚ་ཤ་ཟེར་རྒྱུ་དེ་གཡག་ཤ་འདྲ་པོ་དེ་འདྲ་རེད་ཟེར་ལམ་སང་སུ་གིས་ངོས་འཛིན་བྱེད་ཐུབ་རེད། འོ་ད་འདི་མ་དག་པ་རེད། ཤ་ཚོན་པོ་གི་མིང་རེད་ཟེར། དེ་ཤ་ཚོན་པོ་ལ་ལུག་ཤ་ཡོད་རེད། ར་ལ་ཤ་ཚོན་པོ་ཡོད་རེད། ལུག་ལ་ཤ་ཚོན་པོ་ཡོད་རེད། གཡག་ལ་ཤ་ཚོན་པོ་ཡོད་རེད། འབྲི་ལ་ཤ་ཚོན་པོ་ཡོད་རེད། ད་ཤ་ཚོན་པོ་མང་པོ་ཡོད་རེད། ཤ་ཚོན་པོ་ཟེར་རྒྱུ་དེ་ཚིལ་ཡོད་པ་ཤ་དེ་འདྲ་ཅིག་གོ་དགོས་རེད་བ། སྟོན་ཁ་ཤ་ཤེད་བྱེད་པ་གི་དུས་དེར་བསད་པ་དེ་ལ་ཤ་ཚོན་པོ་ཞེས་བརྗོད་པ་ཡོད་རེད། ཨ་ནི་དེ་བཞིན་དུ་དེང་སང་གི་བྲིས་བཞག་པ་དག་ཡིག་དེ་ཚོ་གི་ནང་ལ་དེ་ནས་ཡང་འཇུག་ས་དགོས་ཚུལ་དེ་འདྲ་བཤད་བཞག་པ་འདུག་སྟེ། དེ་ནས་ང་རང་ཚོ་དེ་ནས་བོད་ཀྱི་བོད་སྨན་གསོ་བ་རིག་པ་གི་མཁས་པ་དེ་ཚོ་སྔོན་བྱོན་མཁས་པ་དེ་ཚོ་གི་གསོ་རིག་གི་གཞུང་ནང་དེ་ནས་དེ་འདྲ་པོ་ཅིག་ས་ཡོད་པ་ཅིག་བྲིས་མི་འདུག་ལ། དེ་འདྲ་ཡིན་དུས་ད་འདི་ཚོ་ཐམས་ཅད་དེ་རང་བཟོ་འདྲ་པོ་ཅིག་རེད་མ་གཏོགས་འདི་ཚོ་ལ་ཡིད་རྟོན་འཕེར་བ་འདྲ་པོ་ཅིག་རྩ་ནས་མ་རེད། འོ་དེ་ཡིན་དུས། ཇོ་ནང་ཏཱ་ར་ནཱ་ཐ་གིས་གསུངས་ཀྱི་འདུག་ག། དེ་ག་རེ་གསུངས་པ་ད་ངས་རང་ཅིག་བརྗེད་སོང་། ཕྱི་རབས་ཀྱི་གཏམ་ལ་མ་རྒས་ཤིང་། ཕྱི་རབས་ཀྱི་གཏམ་ལ་རྒས་པས་ན། དེ་ནས་སྔོན་གྱི་མཁས་པ་མཁས་པར་འདུག་དེང་གི་མཁས་པ་མཁས་རྫུར་འདུག་ཟེར། སྔོན་གྱི་མཁས་པ་མཁས་པ་ཡིན། དེང་གི་མཁས་པ་མཁས་རྫུར་འདུག་ཟེར། འོ་དེ་ལྟ་བུ་ཅིག་གསུངས། ཕྱི་རབས་ཀྱི་གཏམ་ལ་མ་རྒས་ཤིག་ཟེར། མ་རྒས་ཤིག་མ་བརྗེད་ཤིག་ཅེས་པའི་དོན་ར་བ་ད་བ་ག་འདྲ་བོ་རྒས་ཟེར་གི། ཕྱི་རབས་ཀྱི་གཏམ་ལ་མ་རྒས་ཤིག་ཕྱི་རབས་ཀྱི་གཏམ་ལ་རྒས་པས་ན། སྔར་གྱི་མཁས་པ་མཁས་པ་ཡིན། ཕྱིས་ཀྱི་མཁས་པ་མཁས་རྫུར་འདུག་ཟེར་ཡང་འོ་ད་དེ་འདྲ་བོ་ཅིག་དེ་འདྲ་ཅིག་གསུངས་ཡོད། འོ་དེ་ལྟ་བུ་ཅིག་ཡིན་པ་རེད། ད་འདི་དེང་སང་གི་ཟེར་ཚད་ཐམས་ཅད་ལ་དེ་ང་ཚོ་ཁས་ལེན་བྱས་ན་དེ་ནི་བཞག་ས་འདྲ་བོ་རྙེད་ས་མ་རེད་མི་འདུག་ག། འོ་དེ་འདྲ་ཡིན་དུས་དེ་ང་རང་ཚོ་རྒྱུན་སྲོལ་གྱི་གསོ་བ་རིག་པ་ཅིག་ཡིན་པ་རེད། དེ་རྒྱུན་སྲོལ་གྱི་གསོ་བ་རིག་པ་ཅིག་ཡིན་དུས་རྗེ་བཙུན་གཡུ་ཐོག་པ་ཡབ་དེ་གསར་རྙིང་གཉིས་དང་དྲང་སྲོང་གཉིས་ལ་སོགས་པ་སྔ་རབས་བོད་སྨན་མཁས་པ་དེ་ཚོ་ག་རེ་བྱས་འདུག་ག་རེ་གསུངས་འདུག་འོ་ད་དེ་ཚོ་ང་རང་ཚོ་གི་མར་རྒྱུན་མ་ཆད་པ་མི་རབས་རྗེས་མར་མར་སྤེལ། དེ་དག་ཐམས་ཅད་དེ་ཉམས་ཆག་མ་འགྲོ་བ་ཅིག་བྱས་སོང་ན་ད་འདི་འདྲ་བོ་ཅིག་རེད། ད་ང་ཚོ་མི་བྱེད་དགུ་བྱེད་དེ་བྱས་ཡི་གེ་དེ་ཚོ་སྔོན་མ་གི་དག་པ་བཞེས་པ་དེ་ཚོ་ད་ལྟ་མ་དག་པ་འདུག་དེ་འདྲ་མི་འདྲ་དེ་ནི་དཀྲུགས་ན་བསྟན་པ་དཀྲུགས་ཟེར་དེ་རེད་མ་གཏོགས་ད་འདི་ཡག་པོ་བྱས་ཞེ་དྲག་མ་རེད། འོ་དེ་འདྲ་བྱས་ནས་ནང་དུ་བཅུག་སྟེ་སྟོན་ལ་ཚ་ཤའི་བར་དུ་བཅུག་ཅེས། འོ་དེ་ནས་ཁ་བཙན་ནས་མེ་ནང་ཚ་ཤ་སེར་ཙམ་བསྲེག་ཅེས། ཁ་བཙན་ནས་མེ་ནང་ཚ་ཤ་སེར་ཙམ་བསྲེག་བསྡུ་ན་བྱ་ཤ་ནི་ཚ་ཤའི་ནང་བསྲེག་ལུགས་དེ་ལྟར་ལ་གོ་བའི་ཞབས་ཀྱི་ནང་སྨན། གོ་བའི་ཞབས་ཀྱི་སྨན་ནང་ལྷན་ཅིག་བཏབ་ཟེར། བྱ་ཤའི་དོན་དུ་ཚ་ཤའི་ནང་དུ་བྱ་ཟེར། འོ་ད་དེ་ནས་གོ་བའི་ཞབས་ཀྱི་དེ་ད་འདི་དེ་ལྟ་བུ་ཅིག་གཏོང་དགོས་པ་ཡིན། དུག་འདི་མ། ཡང་ན་དུག་འབྱིན་ཏེ་དཀར། ད་ཡང་ན་བྱ་ཤ་གི་དུག་དེ་འབྱིན་པར་བྱེད་པ་ལ་ཏེ་དཀར་པོ་བྱེད། ངར་འདོགས་པ་ལ་དབང་པོ་ལ་ཀ་བྱེད། རྣོ་འདོན་པ་ལ་རྒྱ་ཚྭ་དང་སྐྱབས་འགྲོ་ཐུན་རེ་གཏོང་ཟེར། འོ། དུག་འབྱིན་ཏེ་དཀར་ངར་འདོགས་དབང་ལག་རྣོ་འདོན་རྒྱ་ཚྭ། འོ་ད་འདི་ཚོ་ཐམས་ཅད་དེ། དུག་འབྱིན་ཟེར་རྒྱུ་དེ་དུག་དེ་སྨན་དེ་ལ་ཡོད་པའི་དུག་ཐམས་ཅད་བསལ་བའི་ཆེད་དུ་དུག་འབྱིན་ཞེས་བརྗོད་པ་རེད། ངར་འདོགས་པ་ཟེར་རྒྱུ་དེ་སྨན་གྱི་ནུས་པ་དེ་ཡུན་རིང་སྲུང་འཛིན་ཐུབ་པ་གི་ཆེད་དུ། འོ་ནད་དང་འཇོམས་པར་བྱེད་པ་གི་ཆེད་དུ། འོ་དེ་ལྟ་བུ་གི། རྣོ་འདོན་ཟེར་རྒྱུ་དེ། དེ་ནད་སྟེང་དུ་འཕྲལ་དུ་ནུས་པ་འདོན་ཐུབ་པ་དེ་ལྟ་བུ་གི་རྣོ་འདོན་ཞེས། ད་འདི་ཚོ་ཐམས་ཅད་དེ་ཁོ་རེ་རེ་བཞིན་དུ་གོ་བ་འདྲ་བོ་ཅིག་ང་ཚོས་ལེན་དགོས་པ་འདུག་འོ་དུག་འབྱིན་ཟེར་རྒྱུ་དེ་གི་དེ་ནས་སྨན་གྱི་དུག་དེ་འཇོམས་པར་བྱེད་པ། ངར་འདོགས་ཟེར་རྒྱུ་དེ་ད་ལྕགས་ལ་དེ་ནས་རྣོ་དེ་ཡུན་རིང་འཛིན་ཐུབ་པའི་ཆེད་དུ་ངར་འདོགས་པ་དེ་ལྟ་བུ་ལྟར་སྨན་གྱི་ནུས་པ་དེ་ལུས་ལ་ཡུན་རིང་དུ་སྲུང་འཛིན་ཐུབ་པ་དང་། ནད་ཀྱི་དེ་ནས་ག་ ག་རེ་ཟེར་གི་རེད། ནུས་པ་རྣོ་མོ་འབྱུང་བ་ཆེད་དུ་ངར་འདོན་བྱེད། འོ་ད་རྣོ་འདོན་བྱེད། ད་རྣོ་འདོན་ཟེར་རྒྱུ་དེ། དེ་ནི་འཕྲལ་དུ་ལ་ནན་ཏན་དུ། འོ་དེ་ནི་ཐོགས་པ་མེད་པར་འཇུག་ནུས་པ་དེ་ལྟ་བུ་ཅིག་ལ་རྣོ་འདོན་པ་ཟེར། ད་མིང་རེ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 ་གི་དེ་ལྟ་བུ་ཅིག་བྱེད་ལས་ཅིག་བྱེད་ཀྱི་ཡོད་རེད། ད་འདི་ཚོ་དེ་བྱས་ན་དེ་སྨན་དེ་དང་པོ་མ་བྱས་གོང་གི་དེ་ལས་ལྡབ་ཁ་ཤས་ཅིག་གི་ད་ནུས་པ་ཆེ་རུ་འགྲོ་བ་རེད། འོ་འདི་ཚོ་ཐམས་ཅད་དེ་སྔར་གྱི་དྲང་སྲོང་མངོན་པར་ཤེས་པ་རང་ང་རང་ཚོ་གི་མེས་པོ་དྲང་སྲོང་མངོན་པར་ཤེས་པ་དེ་ཚོ་གི་གཏན་ལ་ཕབ་པ་ཡིན། ད་ང་ཚོས་འདི་རྗེས་འཇུག་ཅིག་ཡིན་དུས་འདི་ཚོ་ཐམས་ཅད་དེ་དེ་ནི་ང་རང་མཁས་པ་གི་ག་རེ་བྱས་འདུག་ད་འདི་ཚོ་ཐམས་ཅད་དེ་ང་ཚོས་ལག་ལེན་བྱས། འདི་ཚོར་བསམ་བློ་གཏོང་རྒྱུ་རྩ་ནས་མེད་པ་ཅིག་རེད། འོ་དེ་འདྲ་ཡིན་དུས་རྗེ་བཙུན་གསུང་སྐབས་མཉམ་ཉིད་རྡོ་རྗེ་གིས་སྔོན་གྱི་དྲང་སྲོང་མངོན་ཤེས་བྱིན་ལྡན་དག་རྒྱ་བོད་མཁས་པའི་མཁས་གྲུབ་ལས་ཀྱི་གདམས་པ་ལ། བསྲེ་ལྷད་བྱས་ན་བྱིན་རླབས་ཡལ་བར་འགྱུར། དེ་ཕྱིར་བཅོས་སུ་མི་རུང་ཕྱི་རབས་དག་ཟེར། འོ་དེ་ལྟ་བུ་ཅིག་གསུང་དགོས་པའི་རྒྱུ་མཚན་འདི་གནད་དེ་དག་ལ་ཐུག་བསྡད་པ་ཡིན། འོ་དེ་འདྲ་ཡིན་དུས། དེ་ནས་རྣོ་འདོན་རྒྱ་ཚ་དང་སྐྱབས་འགྲོ་ཐུན་རེ་དང་། ཀླུ་ནོར་ཤ་ཐམས་ཅད་ལ་དུག་འདོན། ཨ་རོ་ད་ཀླུ་ནོར་ཤ་ཟེར་གོ་དུས་དེ་ནས་དེ་ལྟ་བུ་ཅིག་ད་སྦལ་པ་དང་སྦྲུལ། འོ་དེ་ནས་སྦལ་པ་དང་སྦྲུལ་བྱས། གཙང་པ་བྱས། ཉ་བྱས། འོ་ད་དེ་ཚོ་ཀླུ་ཡིན་ནོ་རེད་བ། འོ་དེ་འདྲ་ཡིན་དུས་དེ་ནས་ཀླུ་ནོར་ནི་སྦལ་སྦྲུལ་སོགས་ཆུ་རུ་གནས་པའི་སེམས་ཅན་གྱི་རིགས་རྣམས་ད། དེ་ནས་སེམས་ཅན་གྱི་རིགས་དེ་ཚོ་ཐམས་ཅད་ཀྱི་དེ་ལ་ཀླུ་ནོར་ཞེས་བརྗོད་པ་ཡིན། འོ་དེ་འདྲ་ཡིན་དུས། ད་ཀླུ་ནོར་ཤ་ཐམས་ཅད་ལ་དུག་འདོན་ཨ་རོ་ར་བྱས། གླ་རྩི་བྱས། གོ་བོའི་ཤ། ད་དུག་འདོན་པའི་ཆེད་དུ་ཨ་རོ་ར་བྱས། གླ་རྩི་བྱས། གོ་བོའི་ཤ་བྱས། དེ་གསུམ་དེ་དུག་འདོན་པར་བྱེད་དེ། སྨན་དེ་ལ་རང་ཆས་སུ་ཡོད་པའི་དེ་དུག་དེ་གཞོམ་པར་བྱེད་པའི་ཆེད་དུ་ཡིན་པ་རེད། ད་སྨན་དེ་ལ་ངར་འདོགས་པ་དེ་ནི་ཐ་སྐར་རྡོ་རྗེ་དེ་ཡིན་པ་རེད། སྨན་དེ་ལ་རྣོ་འདོན་པ་གི་བྱེད་པ་པོ་དེ་གཙང་ཡས་ཡིན་པ་རེད། འོ་དེ་འདྲ་ཡིན་དུས་ད་འདི་གི་གཙང་ཡས་ཟེར་རྒྱུ་དེ། དེ་ནས་གཙང་ཡས་ཟེར་རྒྱུ་དེ་ད། དེ་ནས་གཙང་ཆུའི་འགྲམ་དུ་ཞེས་པའི་གཡེར་མ་དེ་ལ་གོ་དགོས་ཟེར། དེ་ནས་དེ་གི་གསུངས་འདུག་འོ། གོང་མའི་དཀོན་མཆོག་འཕན་དར་གྱི། འོ་དེ་ནས། སྨན་གྱི་འདུལ་གཞུང་བདུད་རྩི་ཟེགས་མ་ཟེར་རྒྱུ་དེ་ནང་ལ། འོ་དེ་ནང་ལ་གསུངས་འདུག་དེ་ནས་གཙང་ཡས་ཟེར་རྒྱུ་དེ། དེ་ནས་གཙང་ཆུའི་འགྲམ་དུ་ཞེས་པའི་གཡེར་མ་དེ་ལ་གཙང་ཡས་ཞེས་བརྗོད་པ་ཡིན་ཟེར། འོ་དེ་ལྟ་བུ་གསུངས་འདུག་དེ་ནས་འགའ་ཤས་ཀྱིས་ཡང་གཙང་གི་གཡེར་མ་དེ་ལ་ཟེར་ཡིན་ཟེར་མཁན་འདུག་དེ་གཙང་གི་གཡེར་མ་ལ་ནུས་པ་ལོགས་པ་ཅིག་ཡོད་པ་དེ་འདྲ་ནི་ང་རང་གི་དེ་ནི་མཁས་པ་སུ་གཅིག་གིས་དེ་འདྲའི་གསུངས་ཡོད་པ་དེ་འདྲ་མི་འདུག་ལ། འོ་དེ་གཙང་ཡས་ཟེར་རྒྱུ་དེ་གཙང་འགྲམ་གྱི་ད་ཆུ་བོ་རྒྱུག་གི་ཆེ་བ་དེ་ཚོ་ལ་གཙང་ཆུ་ཞེས་བརྗོད་པ་ཡིན་པ་རེད། གཙང་པོ་ཞེས་བརྗོད་པ་ཡིན་པ་རེད། འོ་དེ་ནས་ཆུ་བོ་རྒྱུག་བསྡད་ས་དེ་འདྲ་གི་དེ་ནས་གཡས་གཡོན་ལ་སྐྱེས་བསྡད་པ་དེ་ཚོ་ལ་དེ་ནས་གཙང་ཡས་ཟེར། འོ་དེ་ལྟ་བུ་དེ་གསུངས་འདུག་རྣོ་འདོན་གཙང་ཡས་ཚ་འདི་ཙམ་ཟེར་བྱས། ད་འདི་ཚོ་གོ་དགོས་པ་དེ་ངར་འདོགས་དུག་འདོན་རྣོ་འདོན་ཟེར་རྒྱུ་དེ་དེ་ཚོ་ཐམས་ཅད་ལ་ནི་གོ་བ་དེ་ཡག་པོ་ཅིག་ལེན་དགོས་འདུག་འདི་ཚོ་ཐམས་ཅད་དེ་ལག་ལེན་མ་བྱས་ན་སྐྱོན་ག་རེ་ཡོད་ས་འདུག་དུག་དེ་མ་བྱུང་ན་ད་སྐྱོན་ག་རེ། དུག་མ་འདོན་སྐྱོན་ག་རེ་ག་རེ་འབྱུང་ས་རེད། འོ་ད་དུས་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱིས་ག་འདྲ་གསུངས་འདུག་ཨ་ནི་སྨན་རྩིས་མཁས་དབང་མཁྱེན་རབ་ནོར་བུ་གིས་ག་འདྲ་གསུངས་འདུག་འོ་དེ་ཚོ་ཐམས་ཅད་དེ་ཨ་ནི་གཞུང་ནང་ལ་ང་རང་ཚོ་རྒྱུད་ནང་ལ་ཨ་ནི་དུག་མ་འདོན་པའི་སྐྱོན་ག་རེ་ག་རེ་གསུངས་ཡོད། དེ་ཚོ་ཐམས་ཅད་རྩ་བ་བྱས། ཨ་ནི་ང་རང་མཁས་པ་ཐམས་ཅད་ཀྱི་ཟུར་རྒྱན་འོ་དེ་ལྟ་བུ་ཅིག་བྱས། འདི་ཚོ་ལ་དེ་ནི་དུག་དེ་ཇི་འདྲའི་འདོན་དགོས་ས་རེད། འོ་དེ་ནི་ངར་འདོགས་ཟེར་རྒྱུ་དེ་ད་ངར་འདོགས་ཟེར་རྒྱུ་དེ་གོ་དོན་ག་རེ་རེད་འདུག་རྣོ་འདོན་ཟེར་རྒྱུ་དེ་གོ་དོན་ག་རེ་རེད་འདུག་འོ་དེ་ཚོ་སྨན་རེ་རེ་དེ་ཐམས་ཅད་དེ་སྣ་ཁ་འདྲ་པོ་བྱས་ཡིན་ན་དེ་སྨན་དེ་ལ་ག་ཚད་ཕན་ཐོགས་ས་འདུག་དེ་ང་ཚོས་བསམ་བློ་ཡག་པོ་ཅིག་བྱས། སྨན་གྱི་ལས་ཀ་ལས་མཁན་ཟེར་རྒྱུ་དེ་ད་ཡག་པོ་ཅིག་མ་བྱས་ཡིན་ན་ད་དེ་ལྟས་ངན་ཁ་དགུ་མིག་དགུ་ཅིག་ཆགས་འགྲོ་གི་ཡོད་པ་རེད། འོ་འདི་ཚོ་ཐམས་ཅད་དེ་གཟབ་གཟབ་བྱེད་རྒྱུ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་ཚ་འདི་ཙམ་ཟེར་བྱས། ད་ཤ་སྨན་དུག་ལྡན་གྱི་རིགས་ལས། ཤ་སྨན་དུག་དང་ལྡན་པ། ད་ཤ་སྨན་དུག་དང་ལྡན་པའི་རིགས་ལས་དོམ་མཁྲིས་བ་ཕྱུགས་བ་རྩི་ཆེ་འཁོར་ལོ་འཇོམས་པ་དང་ཟེར། ད་དོམ་ཁྲ་རྒྱུ་མ་ཁྲག་རྒྱུ་སྐམ་པ་འདྲ་ཟེར་གསུངས་ཡོད་བ། སྨན་གྱི་འདྲ་དཔེ་ནང་དོམ་ཁྲ་ཁྲག་རྒྱུ་སྐམ་པ་འདྲ་ཟེར། འོ་དེ་དོམ་གྱི་ཚིགས་པ་རེ་རེ་ལ་བྱིས་པ་འཁྲུ་བྱེད་རེ་རེ་ཡོད་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་བ། ད་དོམ་ཁྲ་ཟེར་རྒྱུ་དེ་ཁོ་ཤིང་གཅིག་གི་དེ་ནས་འབྲས་བུ་དང་དེ་འདྲ་བུ་ཅིག་ དེ་བཞིན་ཡིན་པ་དེ་འདྲ་རེད་འདུག་བླ་མའི་གི་ནང་ལ་དེ་འདྲ་ཁོ་རྫུན་མ་འདྲ་པོ་དེ་འདྲ་ཡོད་བསྡད་པ་དེ་ལ་ཚིག་ཀ་རེ་རེ་ཕར་བཀྱག་དགོས་འདུག་དེ་ནང་ལ་འབྲས་བུ་རེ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 ་དོན་གྱི་ཚིག་པ་རེ་རེ་ལ་བྱིས་པ་འཁྲུལ་ཞིག་རེ་རེ་ཡོད་ཟེར་གསུངས་པ་ནང་བཞིན་དེ་ལྟ་བུ་ཅིག་ཡོད་པ། འོ་དེ་འདྲའི་དོན་འདྲིའི་བར་ཚིག་གི་འཁོར་ལོ་རྐྱང་པ་གཏོང་ཟེར། དོན་འདྲིའི་འཁོར་ལོ་ད་དེ་བར་ཚིག་གི་འཁོར་ལོ་རྐྱང་པ་དེ་གཏོང་དགོས་ཟེར། དོན་དག་ཁོ་རང་ཆོས་ཀྱི་སྒྱུ་མ་འདྲ་པོ་དེ་ཁྲག་རྒྱུ་སྐམ་པ་འདྲ་པོ་དེ་ཚོ་ཐམས་ཅད་དུ་དོར་དགོས་པ་ཡིན་པ་རེད། དོན་འདྲིའི་བར་ཚིག་ཅན། ད་འདི་དངོས་གནས་བྱུང་ན་དོན་འགའ་འདྲ་པོ་ཅིག་དོན་གྱི་དོན་འདྲི་འོ་ད་དོན་འདྲ་ནི། དོན་འགའ་འདྲ་པོ་ཅིག་འདི། དོན་འདྲ་ཟེར་གོང་དུ་འདི་ལྟས་ལ་དགའ་མ་ལ་འཇུག་པ་འདྲ་པོ་ཅིག་རེད། འདི་ཡི་གེ་ལྟས་ཚིག་ཅིག་ད་རུང་ཞུ་དག་འདྲ་པོ་ཅིག་ལྟས་ཚིག་ཅིག་མ་དག་པ་འདྲ་པོ་ཅིག་འདུག་གོ། དེ་འདི་དོན་གྱི་བར་ཚིག་ཅེས་ཟེར་དགོས། ག་ག་རེད་མ་གཏོགས་ར་དེ་ར་དེ་ཡོད་ན་དེ་དོན་འདྲ་ཟེར། ཡང་དེ་དགའ་མོ་ལ་ད་འཇུག་འགྲོ་བ་འདྲ་པོ་ཅིག་སྐྱ་དགའ་ལ་འཇུག་འགྲོ་བ་འདྲ་པོ་ཅིག་ནི་སྨན་དགའ་ལ་འཇུག་འགྲོ་བ་འདྲ་པོ་ཅིག་རེད་བ། འོ་དེ་དོན་གྱི་བར་ཚིག་གི་འཁོར་ལོ་རྐྱང་པ་གཏོང་ཅེས། ཤུན་པ་དོར་ཅེས། ལ་ཤུན་པ་ཐམས་ཅད་དུ་དོར་རོ། དུག་གཞི་དེ་སྐམ་ཞིང་ཕྲལ། ཕྲལ་ནས་ཡོས་ཚན་ནང་དུ་སྦྱང་ཙམ་བཅུག་དོན་འགའ་རེ་པོ་སྐྱེ་དོན་ཆེ་ལ་གཏོར་རོ། ཆེ་ལ་དོར་རོ་ཅེས། དུག་གཞི་སྐམ་ཕྲལ། དུག་གཞི་དུག་ཕྲལ་སྐམ་ཞིང་ཡོས་སུ་འདུར་ཟེར། འོ་རྒྱུད་ཕྱི་མ་ནང་དེ་ལྟ་བུ་ཞིག་གསུངས་ཡོད་པ་རེད་བ། འོ་དུག་གཞི་དེ་སྐམ་ཞིང་དུ་ཕྲལ་ནས་ཡོས་ཚན་ནང་དུ་སྦྱང་ཙམ་བཅུག་ཟེར། ད་ཡོས་ཚན་ནང་ལ་བལྟས་ཚེ་བཅུག་ན་དེ་དུག་དེ་དེ་ནི་ཤི་འགྲོ་བ་ཡོད་པ་རེད། དན་རོག་སྐྱེ་དང་དན་ད་རོག་པོ་སྐྱེ་དོན་ཆེ་ལ་ཕྲལ་ཟེར་གསུངས་ཡིན་པ་རེད། འོ་རེད། དན་ད་རོག་པོ་སྐྱེ་དོན་ཆེ་ལ་ཕྲལ་ཟེར། ད་དན་རོག་ད་དན་ད་རོག་པོ་ཟེར་གོང་དུ་དན་ད་ན་དན་རོག་ཁྲ་བོ་དང་དེ་ནས་དན་ད་ན་རོག་པོ་དང་གཉིས་ཡོད་པ་རེད། ད་དན་ད་རོག་པོ་ཟེར་གོང་དུ་རོག་པོ་ཟེར་རྒྱུ་དེ་ད་ནག་པོ་གི་དོན། དན་ད་ཁ་དོག་ནག་པོ་དེ། དན་རོག་སྐྱེ་དང་ཤུན་པ་ཕྲལ་ལ། ད་དེ་ཕར་བཀྱག་གོང་དུ་ནང་ལོགས་དེ་ལ་ཕྱེད་ཀའི་ཚད་ཀྱི་འབྲས་བུ་དེ་ཕར་བཀྱག་ཡོང་དུས་དེ་ནང་ལ་སྐྱེ་འདྲ་པོ་ཅིག་ཡོད་པ། དེ་ནས་བར་གྱི་སྐྱེ་དེ་ལྟ་བུ་དང་ཕྱི་ཡི་ཤུན་པ་དེ་ཕྲལ་ལ་ལྕགས་སླང་ནང་རྩམ་པ་ལྟ་བུའི་སྟེང་དུ་བཞག་ཅེས། དན་ད་རོག་པོ་སྐྱེ་དོན་ཆེ་ལ་དོར་ཟེར། ད་རྩམ་པ་ནང་དུ་འདུག་དགོས་པ་དེ། དེ་སྟེང་ཡང་རྩམ་པ་བླུགས་ནས་མེ་ཏོག་བརྔོས་པས་རྩམ་པ་སེར་རོ་སོང་སྟེ་ཕོ་ལ་དན་རོག་ཚུར་ལེན་ཅེས། ད་དུག་ཐོན་པ་ཡིན་པ་རེད། ཤེ་རི་ཁན་ཏྲ་ཟེར། ད་ཤེ་རི་ཁན་ཏྲ་ཟེར་རྒྱུ་དེ་སྲས་མཁར་གྱི་གསལ་ཤིང་དཀར་པོ་ད་ལྟ་དེ་མ་ནུ་ཁྲག་ཅན་ཟེར་ཡ་དེ་དེ་གི་དེ་རེད། གསལ་ཤིང་དཀར་པོ་གི་འབྲས་བུ་རེད་བ། ད་དེ་ཤེ་རི་ཁན་ཏྲ་ཟེར་རྒྱུ་དེ། དེ་ཤེ་རི་ཁན་ཏྲ་ཟེར་རྒྱུ་དེ་གསལ་ཤིང་དཀར་པོ་གི་ཐང་ཆུ་དེ་ལ། གསལ་ཤིང་དཀར་པོ་གི་ད་ཚི་བ་རེད་ཟེར་གི་རེད། ཐང་ཆུ་ཟེར་གི་རེད། འོ་ད་དེ་གི་དེ་ནས་དེ་གི་དེ་བྱས་དེ་ནས་དེ་ཁན་ཏྲ་ཚུལ་བཞིན་དུ་སྤྱོད་པ་དེ་ལ་ཤེ་རི་ཁན་ཏྲ་ཞེས་བརྗོད་པ་ཡིན་པ་རེད། ད་ཤེ་རི་ཟེར་རྒྱུ་དེ་ལེགས་སྦྱར་སྐད་ཡིན་པ་ནི་དཔལ་གྱི་སྐད་དོད་ཡིན་པ་དང་། ཁན་ཏྲ་དེ་དུམ་བུའི་སྐད་དོད། དཔལ་གྱི་དུམ་བུ་ཞེས། དཔལ་གྱི་དུམ་བུ། ད་ཨུ་པ་ལ་ཞེས་དཔལ། ག་ཡི་ཅ་གི་ཅེ་ད་ཤ་དུ་མི་དུམ་བ་ཞེས་པོ། འོ་དཔལ་གྱི་དུམ་བུ་ཞེས་བརྗོད་པ་ཡིན་པ་རེད། ད་གསལ་ཤིང་དཀར་པོ་གི་འོ་ཁན་ཏྲ་ཡིན་པ། ད་གསལ་ཤིང་དཀར་ནག་རིགས་གཉིས་ཀྱི་ཡོངས་ཀྱང་གསལ་ཤིང་དཀར་པོ་གི་སྡོང་པོ་ལས་ཚི་བ་ཞོ་དང་འཛག་པ་དེ་ཁན་ཏྲ་བྱས་པ་དེ་ལ་དེ་ནི་ཤེ་རི་ཁན་ཏྲ་ཞེས་བརྗོད་པ་ཡིན་པ། དེ་ཡིན་པའི་ཤེས་བྱེད་དེ། དེ་ནས་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེས་མཛད་པའི་ཕྱི་མ་རྒྱུད་ཀྱི་སྨན་ངོ་གསལ་བྱེད་བདུད་རྩིའི་སྒྲོན་མེ་ཟེར་རྒྱུ་དེ་ནང་ལ། ཤེ་རི་ཁན་ཏྲ་ནི་བདུད་རྩི་སྲས་མཁར་གྱི་ཞོ་ལ་ཞུན་བྱས་པ་སྟེ། མིང་ཕྱི་ར་ཞེས་སོ་ཟེར། འོ་དེ་འདྲ་བོ་ཅིག་འདུག་དེ་བཞིན་དུ་བྱང་པ་བཀྲ་ཤིས་དཔལ་བཟང་གིས་མཛད་པའི་དེ་ནས་ཕྱི་མ་རྒྱུད་ཀྱི་འགྲེལ་ཆེན་རིན་ཆེན་བང་མཛོད་ནང་ལ་ཤེ་རི་ཁན་ཏྲ་ནི་གསེར་ཞོ་དཀར་པོའི་ཁན་ཏྲའོ་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་འདུག་འོ་བྱས་ཙང་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ཤེ་རི་ཁན་ཏྲ་ཟེར་རྒྱུ་དེ་ད་དེ་ཡིན་པ་བྱས། གསལ་ཤིང་དཀར་པོ་ཁན་ཏྲ་བྱས། ད་དེ་ནས་ཤེ་རི་ཁན་ཏྲ་རོ་སྙོམས་ཀྱི་མར་དཀར་བཞུས་ཏེ། ད་རོ་སྙོམས་ཀྱི་ཟེར་གོང་དུ་ཤེ་རི་ཁན་ཏྲ་དེ་ལ་སྲང་གང་ཡོད་པའི་དབང་དུ་བཏང་ན་མར་དཀར་སྲང་གང་བྱས། འོ་དེ་རོ་སྙོམས་ཀྱི་དེ་དང་མཉམ་པ་གི་ཚད་མཉམ་པ་བྱས། ཤེ་རི་ཁན་ཏྲ་རོ་སྙོམས་ཀྱི་མར་དཀར་བཞུས་ཏེ་སྙིགས་མ་དོར་བའི་དྭངས་མ་ལ་ཤེ་རི་ཁན་ཏྲ་ཁྲོ་བོ་བཏབ་སྟེ་བཙོས་བྱས། མར་དཀར་གྱིས་བཞུས་ཏེ་ད་སྙིགས་མ་དེ་དོར་གོ། མ་སྙིགས་དེ་ཚོ་མར་དོར། དེ་ནས་དྭངས་མ་དེ་དེའི་ནང་དུ་ཤེ་རི་ཁན་ཏྲ་ཁྲོ་བོ་རུ་བཏབ་སྟེ་ཟེར། ད་དུམ་བུ་མར་ཏོག་ཙམ་ཏོག་ཙམ་བཅག་ད་ཤེ་རི་ཁན་ཏྲ་ཡིན་དུས་ཁོ། འོ་དེ་ཚོ་ཐམས་ཅད་མར་ཁྲོ་བོ་དེ་ དེ། མཛུབ་མགོ་ཙི་མཛུབ་མགོ་འདྲ་བོ་ད་དེ་ལས་ཆུང་ཙི་ཆུང་ཙི་འདྲ་བོ་པ་ལྟར་དུ་བཙོས། མར་ཁུ་རང་སྟེང་སོང་ནས་འདོན། འོ་ད་ཤེལ་རི་ཁ་འདྲ་མར་དཀར་ནང་དུ་གཏོར་ཟེར་གསུངས་ཡོད་པ་རྒྱུད་ཕྱི་མ་ནང་། ཤེལ་རི་ཁ་འདྲ་མར་དཀར་ནང་དུ་གཏོར། དུག་གཞི་དུག་འདྲ་རྐང་ཤིང་ཡོས་སུ་འདོར་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་པ། འོ་ད་འདི་ཚོ་གི་དེ་ནས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་འདི་ཚོ་ཕར་དེ་ནས་ཚིགས་བཅད་དེ་རྒྱུད་ཀྱི་ཚིགས་བཅད་དེ་དེ་ནས་ཕར་ལྷུག་པར་བཀྲོལ་ནས་དེ་ནས་གོ་བདེ་བ་འཇུག་པ་བདེ་བ་ད་དེ་དཔེ་མི་སྲིད་པ་དེ་ནས་བཟོས་འདུག་པ་ད་དེ་ནས་ཡིན་པ་རེད། ཤེལ་རི་ཁ་འདྲ་རང་ཉམས་ཀྱི་མར་དཀར་བཞུས་ཏེ་སྙིགས་མ་དོར་བའི་དྭངས་མ་ལ་ཤེལ་རི་ཁ་འདྲ་ཁྲོ་བོ་ལྟར་དུ་བཙོས། མར་ཁུ་རང་སྟེང་སོང་ནས་འདོན། སྤོས་སོགས་ཀྱང་བཀོད་པ་གཏོང་ཟེར། སོ་སྐྱེ་ནད་ཀྱི་ཆ་འདྲེན་ཤུགས་མེད་མཆོག་ཟེར་གསུངས་ཡོད་པ། འོ་དེ་སྤོས་སོགས་ཀྱང་ཟེར་གྱི་དེ་བཀོད་པ་དེ་དེ་ནས་གཏོང་གསུངས། ད་ནི་གཤམ་ལ་ཅོང་ཞི་དེ་དུག་འདོན་བྱེད་པ་དེ་ཡིན་པ་རེད། ད་ཅོང་ཞི་རྣམས་ཟེར། ད་སྨན་ནང་ལ་ཅོང་ཞི་ག་རེ་ག་རེ་གཏོང་དགོས་ཡོད་ན། དེ་ང་རང་ཚོ་རྒྱུད་ནང་ལ་ཅོང་ཞི་རིགས་ལྔ་ཟེར། དེ་ནི་ཕོ་ཅོང་དང་མོ་ཅོང་དང་བུ་ཅོང་དང་བུ་མོ་ཅོང་དང་མ་ནིང་ཅོང་ཞི་དེ་ཅོང་ཞི་རིགས་ལྔ་ཡོད་པ་རེད། འོ་ད་འདི་ཚོ་ཐམས་ཅད་ཅོང་ཞི་རིགས་ལྔ་ལ་དེ་ནི་བྱང་པ་མི་ཡི་ཉི་མ་མཐོང་བ་དོན་ལྡན་གྱིས་དེ་ནི་ཅོང་ཞི་རིགས་155་རེ་འདྲ་25་རེ་གྱི་རིགས་འགྲེ་བྱས་ནས་འོ་དེ་རྩི་སྲོལ་ཡོད་པ་དེ་ལྟ་བུ་ཅིག་འོ་དེ་ཡོད་པ་རེད། ད་དེ་ཅོང་ཞི་རྣམས་ཟེར། ད་ཅོང་ཞི་ག་ཚད་གཏོང་དགོས་པ་ཡོད་ན། ཅོང་ཞི་དེ་དག་ཐམས་ཅད་དེ་ཁྲམ་ཁྲོམ་བརྡུངས་ལ་ཟེར། ད་དེ་ཡང་སོར་མོ་ཟེར་སོར་མོ་ཟེར་དེ་འདྲས། འོ་དེ་འདྲ་བ་ཅིག་མར་ཁྲམ་ཁྲོམ་བརྡུངས། ད་དེ་ཆུ་བཙོས་པའི་ཁུ་བ་གསལ་བྱེད་ཀྱི་ཕྱེ་ཕོ་བྱས། ད་ཆུ་ལ་ཚོས་པར་བཙོས། ཨ་ནི་ཁུ་བ་གསལ་བྱེད་ཅན་གྱི་ཕྱེ་ཕོ། སླར་ཆུ་གྲང་གིས་ཡང་ཡང་བཤལ་བས་ཆུ་མདོག་སྔོ་གྲང་བྱུང་ན་དུག་ཐོན་པས་དེ་གཏོང་ཟེར། ཆུ་མདོག་སྔོ་གྲང་ཟེར་གོང་དུ་ད་དེ། ཆུ་མདོག་དེ་སྔོན་པོ་སྔོ་ལྗང་འདྲ་བོ་ཅིག་ཆགས་ཡོང་བ། སྔོ་ཀྲོང་ངེ་ཟེར་ཕར་དྭངས་དྭངས་མ་འདྲ་བོ་ཆགས་སོང་བ་དེ་འདྲ་བྱུང་སོང་ན་དུག་ཐོན་པ་ཡིན་པས་དེ་གཏོང་ཟེར། དེ་མ་ཡིན་པ་ད་རྡོ་བརྐོས་དེ་རྩ་བ་ནས་གཏོང་ན་དེ་ནི་བླུན་པོ་གི་ལུགས་ཟེར། ཅོང་ཞི་དུག་འདོན་མ་འཇོན་པ་རྡོ་བརྐོས་གཏོང་བ་བླུན་པོའི་ལུགས་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་བ། འོ་དེ་འདྲ་ཡིན་དུས་ད་འདི་ཚོ་ཐམས་ཅད་ལ་དེ་ལག་ལེན་ཟེར་རྒྱུ་དེ། དེ་ལག་ལེན་བྱས་ན་སྨན་དུག་ཤོར་གཏོང་ཡོད་པ་རེད། འོ་དེ་འདྲ་ཡིན་དུས། འོ་དེ་ནས། ཐུར་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱིས། སྨན་ཀུན་ལས་སྐྱོ་མེད་པར་རྩ་ཕུག་ལ་ཕྱོགས་མཐོ་ཏན་ཏིག་སྦྱོར་བ་རྒྱལ་མཚན་མཁས་ཞེས་དང་། དེ་ནས་སྨན་རྩིས་མཁས་དབང་མཁྱེན་རབ་ནོར་བུས་སྦྱར་བའི་དངོས་ཀུན་སྨན་དུ་སྦྱར་བ་ལས་ལག་ལེན་མང་མཁས་དུག་ཏུ་འགྱུར་བར་འགྱུར་ཟེར་བ་རེད་བས། འོ་དེ་ལྟ་བུ་ཅིག་གསུངས། འོ་དེ་འདྲ་ཡིན་དུས། འོ་དེ་ནི་དུག་ཐོན་པ་ཡིན་པས་དེ་གཏོང་བྱེད། དེ་ནི་འདམ་བཏགས་དགོས་སྐབས་ཞིབ་པར་གཏོར་བ་ལ་ཟེར། ད་ཅོང་ཞི་མཛོ་འདམ་བཏགས་གྲི་ཁམས་ཆ་ཟེར། དེ་ནི་ཟླ་ཤེལ་ཆེན་མོ་གི་ནང་ལ་གཏོང་ཡ་འདྲ་པོ་དང་། དེ་ནས་ཅོང་ཞི་བསིལ་སྦྱོར་གྱི་རྒྱུད་ཀྱི་ཅོང་ཞི་བསིལ་སྦྱོར་གྱི་ནང་དུ་གཏོང་ཡ་དང་། འོ་དེ་ནས་བྱང་པ་མི་ཡི་ཉི་མ་མཐོང་བ་དོན་ལྡན་གྱིས་མཛད་པའི་མན་ངག་བསིལ་སྦྱོར་གྱི་ནང་ལ་གཏོང་དགོས་པ་དེ་ཚོ་ཐམས་ཅད་དེ་ཅོང་ཞི་མཛོ་འདམ་བཏགས་དེ་ཡིན་པས། འོ་དེ་ལྟ་བུ་ད་དེ་ཅོང་ཞི་མཛོ་འདམ་བཏགས་དགོས་ས་དེ་འདྲ་ཁ་ཤས་ཡོད་བ། འོ་དེ་ནང་དགོས་ཚད་ཐམས་ཅད་དེ་དེ་ནི་ཅོང་ཞི་དེ་མཛོ་མོ་ཡ་མ་གི་འོ་མ་ནང་ལ་དེ་ནས་འདམ་བཏགས་དགོས་སྐབས་ཞིབ་པར་གཏོར་བ་ལ་ཟེར། ད་ཅོང་ཞི་མཛོ་མོ་གི་འོ་མ་ཡ་མ་གི་འོ་མ་དེ་དང་མཉམ་དུ་འདམ་བཏགས་བྱས། ད་ཞིབ་པར་འདྲེས་པར་བྱས་ནས་འདམ་བཏགས་དེ་ཡུན་ནས་ཡུན་དུ་བྱས། དེ་ནས་ཡག་པོ་ཞིག་ཆགས་ཚར་འགྲོ་རྗེས་སུ་འཕང་ལོ་ལྟ་བུ་དེ་བཅོས་བཅོས་ཚར་འགྲོ་དེ་ཨེ་ནི་བསིལ་སྐམ་བྱས། བསིལ་སྐམ་བྱས་ནས་ཨེ་ནི་སྐམ་པ་དེ་སྨན་དུ་བཞག་ཆོག་པ་ཡིན། འདམ་བཏགས་བྱེད་དགོས་སྐབས་ཞིབ་པར་གཏོར་བ་ལ་མཛོ་མོ་ཡ་མའི་འོ་མས་བཤོས་པ། འདམ་བཏགས་ལས་ཕར་འཐེན་སེམས་ནས་འཕང་ལོ་བཅོས་ཏེ་བཅོས་ཏེ་གྲི་ཁམས་བྱ་ཟེར། འོ་ད་དེ་ཚོ་ལག་ལེན་དེ་ལྟ་བུ་ཡིན་པ་རེད། ད་འདི་ཚོ། ད་གཤམ་ལ་མུ་ཟི་དུག་འདོན་བྱེད། མུ་ཟི་དུག་འདོན་ནི་མུ་ཟི་ལྷད་མེད་ཁྲམ་ཁྲོམ་བརྡུང་། ད་དེ་མུ་ཟི་སེར་པོ་གི་དུག་འདོན་རེད་བ། ད་དེ། ད་རྙེད་ན་ཤུ་དག་དཀར་པོ་དང་མ་རྙེད་ན་རམ་པའི་རྩ་བ། ད་ཤུ་དག་དཀར་པོ་དེ་རྙེད་ན་མཆོག་ཏུ་གྱུར་པ་བྱེད། ད་མ་རྙེད་ན་རྩྭ་རམ་པ་གི་རྩ་བ། དུ་བ་ཟེར་ཡོད་བ། དུ་བའི་དུག་ཀྱང་ཚད་ཟིན་ཆུ་འགགས་པས་ཟེར། འོ་དེ་ནས། འོ་དེ་རྩྭ་རམ་པ་ཟེར་གྱི་དེ་ད་ཡིན་པ་རེད། འོ་དེ་འདྲ་ཡིན་དུས་རམ་པ་ནི་དུ་བའི་མིང་གི་རྣམ་གྲངས་ཤིག་སྟེ། ཟླ་བའི་འོད་ཟེར་ལས་ཚིག་པ་བརྒྱད་པ་རམ་པ་དང་ནུས་པ་བརྒྱད་པ་རྩྭ་རམ་པ་སྡིག་སྲིན་དུག་དང་སྲིན་བལ་རྣམས་དུ་བའི་མིང་གི་རྣམ་གྲངས་ཡིན་ཟེར། འོ་ད་རྩྭ་དུ་བ་ཟེར། དུ་བའི་དུག་ཀྱང་ཚད་ཟིན་ཆུ་འགགས་པས་ཟེར། འོ། ནུས་པ་ཅུང་ཟད་ནང་ལ་དེ་ལྟ་བུ་ཞིག་གསུངས་ཡོད་བ། འོ་དེ་འདྲ་ཡིན་དུས་ད་རམ་པ་དེ་རྩྭ་དུ་བ་གི་མིང་གི་རྣམ་གྲངས་བྱས། འདི་བཀྲ་ཤིས་པའི་རྫས་བརྒྱད་ཀྱི་ནང་དུ་ལ། དེ་ནས་སྔོན་ སངས་རྒྱས་བཅོམ་ལྡན་འདས་ལ་དེ་ནས་ཁོ་སུ་རེད་གོ། འོ་དེ་ནས་རམ་པ་དེ་ཕོ་ཉ་དེ་སུ་རེད་གོ། བྲམ་ཟེ་ཀུན་ད་ལི་རམ་ཅི་རེད། འོ་ད་དེ་བཀྲ་ཤིས་པའི་རྫས་ཀྱི་ནང་ལ་དེ་ནས་རྫས་བརྒྱད་ཀྱི་ནང་ལ་འདི་སྐྱེས་ཡོད་པ། འོ་དེ་ཡིན་པ་རེད། ད་དེ་ནས་ད་རྙེད་ན་ཤོག་དར་དཀར་པོ་དང་མ་རྙེད་ན་རམ་པའི་རྩ་བ་ཁྲོ་ཐུང་བྱས་པ། ད་རམ་པའི་རྩ་བ་དེ་ཁྲོ་ཐུང་བྱས་པ་ཟེར། ད་དེ་མ་བལྟས་ཚེ་བལྟས་ཚེ་བརྡུང་། དེ་ནས་ཧ་ཅང་ཞིབ་པོ་མ་བྱས་པར་ཁྲོ་ཐུང་བྱས་པ་ཆུར་བཙོས་པའི་ཁུ་བའི་ནང་དུ་བླུགས་ལ་ལྷུག་ཙམ་བསྐོལ་ནས་ཞག་གཅིག་ཉར། ཕྱི་ཉིན་ཅུང་ཟད་བསྐོལ་ལ་ཁུ་བ་ཕྱིར་ཕོ། ཞག་གཅིག་ཉར། ད་ཕྱི་ཉིན་དེ་སང་ཉིན་མོ་དེ་ལ་ད་ནས་ཅུང་ཟད་ཅིག་བསྐོལ། ཧ་ཅང་ཚོས་པ་དེ་འདྲ་མ་བསྐོལ་བ་བྱས་ཅུང་ཟད་བསྐོལ་ནས་ཨ་ནི་ཁུ་བ་དེ་ཕྱིར་ཕོ། ཆུ་གྲང་གིས་ཡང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 ་བཤལ་བས་དྲི་མ་མེད་ན་དེ་དུག་ཐོན་པ་ཡིན་ཟེར། ད་འབུ་ཟིག་གི་དུག་དེ་ཐེངས་མ་ཁ་ཤས་ཀྱིས་བསྐོལ་བ་ཙམ་གྱིས་དུག་དེ་འདོན་ག་རེ་ཟེར་གི་རེད། དྲི་མ་དེ་དུག་འདོན་ཐུབ་པ་ཅིག་རྩ་ནས་མ་རེད་ལ། ད་འདི་ཚོ་ཐམས་ཅད་དེ་ང་རང་ཚོ་ཆུ་འཐག་འཁོར་ལོ་གི་འོག་དེ་འདྲ་ལ་དེ་ནས་མུ་ཟི་དེ་དེ་འདྲའི་སེང་རས་འདྲ་པོ་དེ་འདྲའི་ནང་བླུགས། ཨ་ནི་དེ་ནང་དེ་ཞབས་དེ་ལ་ཕར་བཏགས་བཞག་དུས་ཨ་ནི་ཆུ་གིས་ཆུ་དྲག་པོ་བརྡབ་འགྲོ་བ་ཟེར། དེ་གི་དེ་དྲི་མ་འདྲ་པོ་ཅིག་འདོན་འགྲོ་བ་རེད་མ་གཏོགས། དེ་ནས་དེ་གི་ཆུ་ཤེལ་ཁ་ཤས་ཅིག་གིས་དེ་དྲི་མ་མེད་པ་དེ་འདྲ་དང་མཚུངས་སོང་བ། ད་དྲི་མ་ཅུང་ཟད་དེ་ཉུང་རུ་འགྲོ་བ་འདྲ་པོ་ཅིག་རེད་མ་གཏོགས། དྲི་མ་མེད་པ་དེ་ཐེངས་མ་གཅིག་གཉིས་སུ་བཀྲུ་བཤལ་བྱས་པ་ཙམ་གྱིས་མུ་ཟི་སེར་པོ་གི་དུག་དེ་དུག་ཟེར་ན་དེ་དྲི་མ་མེད་པ་ཅིག་ཏུ་འབྱུང་མི་ཐུབ་པ་དེ་རེད། ཆུ་གྲང་གིས་ཡང་ཡང་བཤལ་བས་དྲི་མ་མེད་ན་དུག་ཐོན་པ་ཡིན་ཟེར། དེ་ལྟར་དྲི་མ་མེད་པ་ཟེར་དེ་རྩ་ནས་འབྱུང་གི་ཡོད་མ་རེད། ད་འདི་དེ་འདྲ་དྲི་མ་ཅུང་ཟད་ཆུང་བར་བྱུང་ན་དེ་ནི་དུག་ཐོན་པ་ཡིན་གསུང་བ་འདྲ་པོ་ཅིག་དེ་དོན་དེ་འདྲ་ཅིག་ལ་གོ་དགོས་པ་ཅིག་རེད་མ་གཏོགས། དྲི་མ་རྩ་ནས་མེད་པ་དེ་འདྲ་ཅིག་རྩ་ནས་ད་ཆུ་ཤེལ་ཁ་ཤས་ཅིག་གིས་ཐུབ་པ་མི་ཐུབ་པ་དེ་ལྟ་བུ་ཅིག་རེད། ཨ་ནི་སྨན་པ་ཚོ་གིས་སྔོན་མ་གི་དེ་སྨན་པ་རྙིང་པ་དེ་ཚོ་གིས་དེ་ཆུ་འཐག་དེ་འདྲས་རྩམ་པ་འཐག་ས་ཆུ་འཐག་འཁོར་ལོ་དེ་འདྲས་ལ་དེ་མ་གཤམ་དེ་ལ་དེ་ནས་དེ་སྣོད་དེ་འདྲའི་ནང་ལ་མུ་ཟི་དེ་བླུགས་ནས་དེ་ནས་དེ་འདྲའི་དེ་འོ་རྩམ་པ་འཐག་མཁན་དེ་ཚོ་ལ་ཕར་གཏད། ཨ་ནི་དེ་དུས་ཚོད་གང་འཚམ་གྱིས་དེ་རེད། དེ་ཆུ་དེ་འོག་ཏུ་བཞག་མ་བརླག་པ་བྱས། དེ་ཚུར་ཁུར་ཤོག་ཟེར། འོ་དེ་འདྲའི་ཅིག་མངགས་ནས་ཨ་ནི་དེ་དྲི་མ་འདྲ་པོ་མི་འདྲ་བ་དེ་འདྲའི་འབྱུང་འདུག་མ་གཏོགས། ད་འདི་རེ་རེ་གཉིས་གཉིས་ཚོ་ཐེངས་གཉིས་རེ་གསུམ་རེ་བཞི་རེ་ཙམ་ཆུ་བཤལ་བྱས་པ་དེ་གིས་དེ་དྲི་མ་རྩ་ནས་མེད་པ་དེ་རྩ་ནས་འབྱུང་མི་ཐུབ་པ་དེ་འདྲ་རེད། དྲི་མ་མེད་ན་དུག་ཐོན་པ་ཡིན་ཅེས། ད་གཟེར་རྩ་གི་དུག་འདོན་དེ་ཅེས། གཟེར་རྩ་ལྕགས་ཕྱོགས་སུ་མངོན་ནས་ས་དགྲ་འོང་དུས་ཕོ་ཟེར། ད་གཟེར་རྩ་དེ་ལྕགས་ཀྱི་ཕྱོགས་སུ་མངོན་ནས་ས་དགྲ་དེར་ཡོང་དུས་ལ་དེ་ནས་འཕྲལ་དུ་ལ་མ་ཕོག་ནས་དུག་ཐོན་པ་ཡིན་པ་རེད། ད་སྦ་རྒྱབ་དང་མདུང་རྩེ། སྦ་མདུང་ཟེར་གོ་དུས་སྦ་རྒྱབ་དང་མདུང་རྩེ་རེད་བ། ད་སྨུག་པོ་སྦ་རྒྱབ་ཕོ་སྦ་མོ་སྦ་གཉིས་བྱས། དཀར་པོ་སྦ་རྒྱབ་བྱས། འོ་དེ་ནས་མདུང་རྩེ་དེ་ལ་སྨུག་པོ་མདུང་རྩེ་དང་དཀར་པོ་མདུང་རྩེ་གཉིས་བྱས། ད་འདི་ཚོ་སྦ་རྒྱབ་རིགས་གཉིས་བྱས། མདུང་རྩེ་རིགས་གཉིས་བྱས། འོ་དེ་ཚོ་ཡིན་པས། སྦ་མདུང་སོགས་ཟེར། ད་སྦ་མདུང་སོགས་ཟེར་གོ་དུས་ད་དེ་གཞན་དག་གི་དཔེར་ན་རྡོ་སྨན་གྱི་རིགས་མང་པོ་ཡོད་པ་རེད། སོག་པོའི་ཁོངས་སུ་དེ་ནས་དུས་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱི་དྲི་མེད་ཤེལ་ཕྲེང་ནང་ལ་རྡོ་རྒན་60། འོ་རྡོ་རྒན་60། རྡོ་སྨན་རྒན་60ཡོད་པ་རེད། ད་དེ་ཚོ་ཐམས་ཅད་སོག་པོའི་ཁོངས་སུ་བཅུག་ཆོག་པ་ཡིན་པས། ད་འདི་ཚོ་ཐམས་ཅད་སྦ་མདུང་སོགས་རྡོ་སྨན་གང་འགྲོ་ལ་ཟེར། ད་རྡོ་སྨན་གང་དུ་འགྲོ་བ་གང་དུ་འགྲོ་བ་དེ་ལ་འཇུ་རྩི་དར་སྨན་ཞེས་གཟེར་རྩ་དུག་འདོན་བྱེད་པ་ཐུན་གཅིག་ཚ་ལ་ཆུ་གཅིག་ཐུན་གཅིག་གཏོང་ཟེར། ད་གཟེར་རྩ་དུག་འདོན་བྱེད་པའི་ནས་ལྕགས་ལོངས་སུ་ཚ་དགྲ་འོང་དུས་ལྕགས་ལོངས་སུ་མངོན་ནས་ཚ་དགྲ་འོང་དུས་ཕོ་ཟེར་བ་བྱས། དེ་ལ་གཟེར་རྩ་དུག་འདོན་དེ་ལྟ་བུ་བྱས། ད་ཚ་ལ་ཆུ་གཅིག་ནི་ཁ་སང་གོང་དུ་ཞུས་པ་ལྟ་བུ་ཚ་ལ་དེ་དེ་ནས་མར་སྲན་མ་གི་ཆེ་ཆུང་ཙམ་དེ་འདྲ་བྱས། ཁྲོ་བོར་བརྡུང་། འོ་དེ་བྱེ་མ་ནང་ལ་བརྔོས་ནས་ལྕགས་ལོང་ནང་དུ་བརྔོས། འོ་དེ་ནས་འོག་ནས་མེ་གཏོང་དགོས་འདུག་དེ་ནས་ཚ་ལ་དེ་ཡར་སྦོ་ནས་དགྲ་བོ་གི་ཡུལ་ལྟར་འགས་ཡོང་བ་དེ་འདྲ་པོ་ཅིག་བྱུང་དུས་ཨ་ནི་ཆུ་ཆད་པའི་རྟགས་ཡིན་པ་རེད། དེ་ནས་བྱེ་མ་དེ་ཚོ་ཕར་བསལ། ཚ་ལ་དེ་ཚུར་ལེན་ནས་དེ་མེ་ནང་གཏོང་ཐུབ་པ། ཚ་ལ་ཆུ་བཅད་ཟེར། ད་འདི་ནང་ལ་ཆུ་ཏོག་ཙམ་ཅིག་ཡོད་པ་རེད། ད་དེ་ཚོ་ཕར་བཅད་ནས་ཨ་ནི་དུག་དེ་ཐོན་འགྲོ་བ་ཡིན་པ་རེད། ཚ་ལ་ཆུ་བཅད་ཐུན་གཅིག་གཏོང་བྱས། ད་འཇུ་རྩི་དར་སྨན་ཟེར། རྡོ་སྨན་ཀུན་ལ་འཇུ་རྩི་དར་སྨན་གཅེས་ཟེར། རྒྱུད་ནང་ལ་གསུངས་ཡོད་པ། རྡོ་སྨན་ཀུན་ལ་འཇུ་རྩི་དར་སྨན་གཅེས་ཟེར། འོ་ད་འཇུ་རྩི་ཟེར་རྒྱུ་དེ་གཟེར་རྩ་དུག་འདོན་བྱེད་པ་བྱས། དར་སྨན་ཞེས་པ་དེ་ཚ་ལ་ཆུ་བཅད་བྱེད་པ་དེ་གོ་དགོས་པ་ཡིན། ད་གོ་དར་དང་སྒོ་དར་ཞིབ་ཏུ་བྱས་ལ་ཤོག་ནང་དུ་མེ་ལ་ཡུན་ཅུང་ཡུད་ཙམ་སྔོན་ནས་གཏོང་བྱས། ད་གོ་དར་ནི་བྱ་གོ་གི་བྲུན་དེ་ལ་གོ་དགོས་པ་ཡིན་པ་རེད། ད་སྒོ་དར་ཟེར་རྒྱུ་དེ་བྱ་རྒོད་ཀྱི་བྲུན་ལ་དེ་གོ་དགོས་པ་ཡིན་པ་རེད། འོ་དེ་ཡིན་པའི་ཤེས་བྱེད་འདྲ་པོ་དེ་དྲུང་པ་བཀྲ་ཤིས་དཔལ་བཟང་གིས་མཛད་པའི་ཕྱི་མ་རྒྱུད་ཀྱི་འགྲེལ་ཆེན་དྲི་མེད་རིན་ཆེན་བང་མཛོད་ལས་བྱ་དར་ནི་བྱ་རྒོད་ཀྱི་བྲུན་ནོ་ཟེར། ད་སྒོ་དར་འང་དེ་ལ་རིགས་འགྲེ་བྱེད་ཆོག་པ་ཡིན། དེ་འདྲ་པོ་ཅིག་སྒོ་དར་ཟེར། སྒོ་དར་ནི་བྱ་རྒོད་ཀྱི་བྲུན། སྒོ་དར་བྱ་དར་ནི་བྱ་རྒོད་ཀྱི་བྲུན་ནོ་ཟེར། འོ་དེ་འདྲ་པོ་ཅིག་གསུངས་བཞག་པ་དེ་འདྲ་ཅིག་འདུག་འོ་དེ་འདྲ་ཡིན་དུས་ད་ཐར་ཐར་ཟེར་རྒྱུ་དེ་དེ་གི་ཚིག་ལས་གཞན་ནས་ཨེ་ནི་མེ་བསྲེགས་པ་འདྲ་པོ་དེ་འདྲ་དེ་ལ་གོ་མི་ཉན། ད་འདི་ཚོ་དེ་བྱ་རྒོད་ཀྱི་བྲུན་ཡིན་ན་འདྲ། དེ་ནས་གོ་བོའི་གི་བྲུན་ཡིན་ན་འདྲ། ད་དེ་ཚོ་ཐམས་ཅད་དེ་ལ་དེ་ནས་གླ་རྩི་དྲི་མ་བྲོ་ཙམ་གྱིས་དེ་ནས་ཆུ་ལ་སྦྱངས་ནས་དེ་གི་ལྕགས་སླང་ནང་ལ་དེ་ནས་བྱ་རྒོད་ཀྱི་བྲུན་འདྲ་པོ་དང་དེ་ནས་གོ་བོའི་བྲུན་གང་ཡིན་ན་དེ་དེ་ནས་ལྕགས་སླང་ནང་དུ་ལ་ཕར་ཁྲོ་བོར་བརྡུངས་ནས་དེ་ནས་ལྕགས་སླང་ནང་དུ་ལ་བལྟས་ཚེ་གི་བརྔོ། འོ་ད་དེ་ཞེ་པོ་དེ་འདྲ་བརྔོ་གི་མ་རེད། ད་དེ་ཕར་ལྕགས་ཐུན་འདྲ་པོ་དེ་འདྲ་ཅིག་གི་ཕར་དཀྲུག་ཙམ་དཀྲུག་ཙམ་དཀྲུག་ཙམ་བྱས་དེ་ཚ་པོ་འདྲ་པོ་ཆགས་སོང་ན་ད་དེའི་ཐོག་ལ་ད་ལྟ་དེ་ནས་གླ་རྩི་དྲི་མ་བྲོ་ཙམ་དེ་འདྲ་ཆུ་ལ་ཅིག་སྦྱངས་ནས་ནི་དེ་ཕར་བྲན་ཨེ་ནི་དེ་ལྕགས་སླང་དེ་དཀྲུག་དཀྲུག་ཅིག་གཏོང་བཞག་ན་ད་དེ་ཁོ་དེ་ནང་ལ། བྱ་རྒོད་དང་གོ་བོ་གཉིས་ཀ་དེ་ཤ་ཟན་གྱི་རིགས་ཡིན་དུས་འདི་ནང་ལ་གློ་ནོར་འདྲ་པོ་དེ་འདྲའི་ཟས་བསྡད་པ་དེ་འདྲ་གི་དུག་དེ་འདྲའི་མི་འབྱུང་བའི་ཆེད་དུ་ད་གླ་རྩི་གི་ཆུ་དེ་ཏོག་ཙམ་བྲན་དགོས་ཟེར། དེ་ང་རང་མཁས་པའི་གསུང་དེ་ཚོ་ནི་དེ་ལྟ་བུ་ཅིག་འདུག་འོ་དེ་འདྲ་བྱས་ན་ད་དེ་རེད་མ་གཏོགས་དེ་ནི་བྱ་དར་ཟེར་རྒྱུ་དེ་ཐལ་བའི་སྒྲ་ལ་སྒོ་དར་དང་གོ་དར་དང་བྱ་དར་ཟེར་རྒྱུ་དེ་ཚོ་ཐལ་བའི་སྒྲ་ལ་བྱས་ནས་ཨེ་ནི་དེ་ཚོ་ཐལ་བ་བཟོས་ནས་ད་ནུས་པ་དེ་ཡོད་མ་རེད་ལོ་དེ། ད་འདི་ཚོ་གྲོས་བྱེད་པའི་ཆེད་དུ་རེད་བ། ད་འདི་དེ་ནས་དེ་བསགས་ཚར་སོང་ན་དེ་ནུས་པ་ཡོད་མ་རེད། འོ་དེ་འདྲ་བྱས། གོ་དར་དང་སྒོ་དར་ཞིབ་ཏུ་བྱས་ལ། སྒོ་དར་ཞིབ་ཏུ་བྱས་ལ་ཤོག་ནང་དུ་མེ་ལ་ཡུད་ཙམ་བརྔོས་ནས་གཏོང་། ཡུད་ཙམ་ཟེར་གྱི་ད་ལྟ་དུས་ཚོད་ཐུང་ཐུང་རེད་ལ། སྐད་ཅིག་ཡུད་ཙམ་ཐང་ཅིག་སྐད་ཅིག་ཡུད་ཙམ་ཐང་ཅིག་ཟེར་གྱི་འདྲ་བ། སྐད་ཅིག་དང་ཐང་ཅིག་དང་ཡུད་ཙམ་ཟེར་གྱི་དེ་ཚོ་ད་དེ་ནས་ཡུན་ཐུང་ངུ་ཅིག་གི་བར་ཚད་ཡིན་པ་རེད། མེ་ལ་ཡུད་ཙམ་བརྔོས་ནས་གཏོང་བྱས། གོ་དར་དང་ཁྱད་པར་རྡོར་དྲིལ་གླ་རྩི་ཆུ་འདེབས་ནས་བརྔོ་བྱས། གོ་དར་དང་ཁྱད་པར་རྡོར་དྲིལ་གླ་རྩི་ཆུ་འདེབས་ནས་བརྔོ་བྱས། ད་གོ་བོའི་ཐལ་བ་དེ་དང་གོ་བོའི་བྲུན་དང་ཁྱད་པར་དུ་རྡོར་དྲིལ་ལ་གླ་རྩི་ཆུ་འདེབས་ནས་བརྔོ་གསུངས་པ་རེད། ད་གོ་དར་དེ་ཚོ་གོ་བོའི་ཐལ་བ་དེ་ཚོ་ནང་ལ་ད་ལྟ་གོང་དུ་ཞུས་པ་ལྟ་བུ་དེ་ནས་ཀླུ་ནད་ཀླུ་གི་དེ་སྲོག་ཆགས་དེ་འདྲས་ད་དེ་འདྲས་ཀྱི་རིགས་དེ་ཟོས་པ་ལ་བརྟེན་ནས་དེ་གི་དུག་དེ་མི་འབྱུང་བའི་ཆེད་དུ་ལ་དེ་ནས་གླ་རྩི་གི་ཆུ་འདེབས་བྱེད་དགོས་པ། ད་ཁྱད་པར་དུ་རྡོར་དྲིལ། ད་རྡོར་དྲིལ་དེ་ལ་རིགས་ལྔ་ཡོད་པ། རྡོར་དྲིལ་དཀར་པོ་བྱས། དམར་པོ་བྱས། སེར་པོ་བྱས། སྔོན་པོ་བྱས། ནག་པོ་བྱས། འོ་རྡོར་དྲིལ་རིགས་ལྔ་ཡོད་པ་རེད། ད་རྡོར་དྲིལ་རིགས་ལྔ་དེ་དེ་ནས་རྡོ་ཕ་བོང་དེ་ཆེན་པོ་དེ་འདྲ་ཡང་ན་དེ་ནས་སྲིད་པའི་གི་བྲག་རི་དེ་འདྲའི་གི་རྩ་བ་ལ་ད་དེ་འདྲའི་ཡོད་ན་ད་རྡོ་གི་དྲེག་པ་དེ་ཡིན་པ་རེད། ད་རྡོ་གི་དྲེག་པ་དེ་ཕར་དེ་ནས་སྤང་གི་བཟོ་ལྟ་འདྲ་པོ་ཅིག་རི་མོ་འདྲ་ཡོད་བསྡད་པ་ད་དེ་འདྲ་པོ་ཅིག་ཆགས་བསྡད་པ་དེ་ལ་ད་རྡོར་དྲིལ་ཞེས་ཁྱབ་པ་ཡིན་པ་རེད། ད་ནང་གསེས་སུ་རིགས་མི་འདྲ་བ་རྡོར་དྲིལ་རིགས་ལྔ་བོད་ཀྱི་གསོ་བ་རིག་པའི་གཞུང་ནས་བཤད་པ་རྡོར་དྲིལ་རིགས་ལྔ་ཡོད་པ་རེད། ད་རྡོར་དྲིལ་རིགས་ལྔ་གི་ནང་ནས་དེ་ནས་བཤད་ན་རྡོར་དྲིལ་དམར་སེར་གཉིས་ཏེ། རྡོར་དྲིལ་དམར་པོ་དང་རྡོར་དྲིལ་སེར་པོ་དེ་གཉིས་ད་སྨན་ནང་ལ་དེ་ནས་ཚད་པ་ལ་སོགས་པ་དང་ཁོང་ནས་དེ་ནས་དེ་འདྲའི་ང་རང་ཚོ་དེ་ཚོ་གི་ནང་ལ་སྨན་ནང་འགྲོ་ཆེ་བ་མང་ཆེ་བ་དེ་རྡོར་དྲིལ་དམར་པོ་དང་རྡོར་དྲིལ་སེར་པོ་གཉིས་དེ་རེད། ད་དཀར་པོ་དེ་ཀླུ་སྨན་འདྲ་པོ་དང་བུམ་ཚན་ནང་འདྲ་བ་དེ་འདྲས་ཀྱི་རེད། ད་སྔོན་པོ་དང་ནག་པོ་དེ་ཚོ་ནི་ད་རྫས་ངན་གྱི་སྐབས་འདྲ་པོ་དེ་འདྲས། དེ་ཚོ་འགྲོ་བ་འདྲ་པོ་འདུག་ད་དུས་རྒྱུན་སྨན་ནང་འགྲོ་མི་རུང་བ་དེ་ལྟ་བུ་ཅིག་རེད། ད་རྡོར་དྲིལ་དེ་ཚོ་གླ་རྩི་གི་ཆུ་བསིང་དགོས་པའི་ཁྱད་པར། གོ་དར་དང་ཁྱད་པར་རྡོར་དྲིལ་གླ་རྩི་ཆུ་འདེབས་ནས་བརྔོ་ཟེར། གོ་དར་དང་ཁྱད་པར་རྡོར་དྲིལ་གླ་རྩི་ཆུ་འདེབས་ནས་བརྔོ་ཟེར། ད་འདི་བརྔོ་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། ད་རྡོར་དྲིལ་ཡོད་ས་དེ་ཚོ་གི་ཕ་བོང་ཡིན་ན་འདྲ། བྲག་རི་ཡིན་ན་འདྲ། དེ་ཚོ་གི་སྟེང་དེ་ལ་དེ་ནས་སྦལ་པ་དང་། སྡོམ་དང་། སྡིག་པ་དང་སྦྲུལ་དང་། འོ་ད་དེ་ཚོ་བཙོང་པ་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་དེ་ནས་གཅིན་དང་ཁ་ཆུ། འོ་དེ་འདྲའི་གི་སྦྲུལ་དང་དེ་ཚོ་ཁ་ཆུ་འདྲ་པོ་དང་གཅིན་པ་འདྲ་པོ་དེ་ཚོ་ཐམས་ཅད་དེ་ལ་ཟག་པ་ཡོད་དུས་ད་དེ་གི་དེ་ནས་ཉེས་པ་དེ་མི་འབྱུང་བའི་ཆེད་དུ་གླ་རྩི་གི་ཆུ་འདོན་ནས་དེ་བསྔོ་དགོས་གསུངས་པ། གླ་རྩི་ཆུ་གི་ད་དེ་ཚོ་ཐམས་ཅད་ཀླུ་ནོར་གི་དེ་གཅིན་པ་འདྲ་པོ་དང་ཁ་ཆུ་འདྲ་པོ་དང་སོ་དུང་འདྲ་པོ་དང་དེ་ཚོ་ཐམས་ཅད་དེ་ཕར་བསལ་བའི་ཐབས་ཡིན་པ་དང་། འོ་འདི་ནི་བསྔོ་བྱེད། ཐ་ནུ་ལམ་པ་བཀོད་པ་ཤོ་ནང་མ་ལ། ནང་ཤ་ལ་རྨ་རེག་ན་ནུས་པ་འཆོར་བས་རྨ་མ་དོད་པར་བྱས་ལ་བ་གཅིན་ནང་དུ་ར་ཤ་ཅུང་ཟད་འཕངས་པས་བཙོས་ནས་ཁེངས་གྲབས་བྱ་ཅེས། ད་རྒྱས་པར་འདུ་དྲུག་བྱས་ན། ད་རྒྱས་པར་འདུ་དྲུག་ཟེར་ན་ཐ་ནུ་ལ་འདུ་དྲུག་ཟེར་གྱི་དེ་དེ་ནས་ཆ་ཤས་དེ་དུམ་བུ་དྲུག་བྱས་ནས་དེ་ནང་རྫས་རེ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 ་བསྲེས་ནས་ད་འདུ་ཐབས་ཀྱི་ཡོད་རེད། དེ་ནི་རྒྱས་པར་འདུ་དྲུག་བྱས་ན་ཐ་ནུ་གང་ཡོད་ལྐོག་དྲིལ། ཆ་དྲུག་ཏུ་བགོས་ལ་ཆང་ཨ་རག་བ་གཅིན་ར་ཤ་རྣམས་སུ་སོ་སོར་བཙོས་ནས་ཁེངས་གྲབས་ཕྱོགས་ཀྱིས་བསྡུ་བ་ཡིན་ཀྱང་ད་ལྟའི་ལག་ལེན་སྔ་མ་ལྟར་བྱས་པ་ལས་ཟེར། ད་སྔ་མ་ག་རེ་རེད། འོ་དེ་སྔ་མ་དེ་བ་གཅིན་ནང་དུ་ར་ཤ་ཅུང་ཟད་འཕངས་པ་བཙོས་ནས་ཁེངས་གྲབས་བྱ་བ་དེ་ད་དེ་ད་ལྟའི་ཕྱག་ལེན་ལ་ད་སྔ་མ་ལྟར་ལས་སོང་། འོ་དེ་བྱས་པ་རྒྱས་པ་འདུ་དྲུག་བྱེད་རྒྱུ་ད་འདི་འདུ་དྲུག་ནང་གི་དེ་འདི་ནང་ལ་བཞི་མ་གཏོགས་གཉིས་དེ་དེ་ནི་ཁ་གསལ་པོ་ཅིག་མི་འདུག་ད་གཞན་མ་ནང་ལ་ཡོད་ཡོད་རེད། འོ་དེ་འདྲ་ཡིན་དུས་སྔ་མ་དང་བྱས་པ་ལས་སོང་། ད་སྔ་མ་དེ་དེ་ནས་ཐ་ནུ་བཀོད་པ་དང་ཞོ། འོ་ནང་ཤ་ལ་རྨ་རེག་ན་ནུས་པ་འཆོར་བས་རྨ་མ་དོད་པར་བྱས་ལ་བ་གཅིན་དུ་ར་ཤ་ཅུང་ཟད་འཕངས་པས་བཙོས་ནས་ཁེངས་གྲབས་བྱ་ཟེར་ཏེ་དེ་ལག་ལེན་དེ་ཡག་རེད་སོང་། ད་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་རང་ལུགས་དེ་ད་སྔ་མ་དེ་ཡིན་པ་རེད། ད་སྔོ་སྨན་རྐྱང་པ་བཟོ་སྐབས་བཅས། ད་སྔོ་སྨན་རྐྱང་པ་བཟོ་སྐབས། ཨ་རུ་ར་སེ་འབྲུ་པི་ལིང་པི་པི་ལིང་ཤ་ཆེན་རྣམས་ཐུན་རེ་གཏོང་བཅས། དོན་སྣོད་ཟངས་ཀྱི་ཁ་འཛིན་གྱི་བཟང་དྲུག་རྣམས་ཀྱང་སྦྱར་དགོས་བཅས། ཡང་ན་སྔོ་ཐམས་ཅད་ཁེངས་གྲབས་བྱས་ཏེ་འདི་ན་ལེགས་པར་གསུངས་བཅས། འོ་དེ་ལྟ་བུའི་གསུངས་པ། ད་སྔོ་སྨན་རྐྱང་པ་དེ་འདྲ་བཟོ་སྐབས་དེ་འདྲ་ཡིན་ན་ནི། འདུ་བ་ཤས་སྙོམས་པར་བྱེད་པའི་ཆེད་དུ་ལ་ཨ་རུ་ར་བྱས། ད་སྔོ་སྨན་ཐམས་ཅད་དེ་ཤིན་ཏུ་རྩུབ་པ་དེ་འདྲ་བྱེད་ར་བ། འོ་མ་མ་ཁོང་ནུས་པ་དེ་རྣོ་པོ་ཡོད་རེད། འོན་ཀྱང་ནུས་པ་རྩེ་བའི་སྔོ་རང་གི་ག་པུར་ཉིད་ཀྱང་ཟིལ་གྱིས་གནོན་པར་ནུས་ཟེར། འོ་དེ་ལྟ་བུ་ཀྱི་དེ་ལྷག་པར་དུ་ཚ་སེལ་གྱི་ཐབས་དེ་ལ་དེ་སྔོ་སྨན་དེ་ནུས་པ་རྣོ་པོ་ཡོད་རེད། དེ་ཡིན་ནའི་སྔོ་སྨན་དེ་ནུས་པ་རྩུབ་པ། དེ་ནུས་པ་རྩུབ་པ་དེ་གི་དེ་ནི། དེ་འཇོམས་པར་བྱེད་པའི་ཐབས་སོགས་ལ་དེ་ནི་ཨ་རུ་ར་བྱས། འདུ་བ་ཤས་སྙོམས་ཏེ་ཨ་རུ་ར་དེ་འདུ་བ་ཤས་སྙོམས་པར་བྱེད་པའི་ཆེད། ད་དེ་སྔོ་སྨན་ཐམས་ཅད་དེ་ཤིན་ཏུ་བསིལ་བ་ཡིན་པས་ཕོ་བའི་མེ་དྲོད་གསོད་པར་བྱེད་པ་ལ་ད་དོགས་དགོས་པ་ཡིན་པས། དེ་ཡི་དེ་ཕོ་བའི་མེ་དྲོད་ཞི་བྱེད་ཀྱི་གཉེན་པོ་གི་སྨན་སེ་འབྲུ་དང་སྡེབ་དགོས་པ། འོ་དེ་པི་ལིང་པི་པི་ལིང་དེ་འོ་དེ་མེ་དྲོད་ཞི་བྱེད་ཀྱི་སྨན་ཡིན་པས། འོ་ད་ཤ་ཆེན་དེ་འདྲས་ད་དེང་སང་ཤ་ཆེན་གཏོང་སྲོལ་ཡོད་མ་རེད། ད་འདི་གི་ཚབ་འདྲ་པོ་དེ་དེ་ནི་འབྲོང་གི་ཤ་དེ་འདྲས་གཏོང་གི་ཡོད་རེད། ད་འདི་གི་དེ་ནི་རླུང་གནོན་པར་བྱེད་པའི་སྨན་སྔོ་སྨན་ཐམས་ཅད་དེ་ནུས་པ་རྩུབ་པ་དེ་ལྟ་བུ་ཅན་དུས་དེ་ནི་རླུང་གི་མཚན་ཉིད་རྩུབ་ཅིང་གཡོ་བ་དང་གྲང་ཞིང་མཁྲེགས་ལ་སྲ་ཞིང་གཡོ་བ་ཡིན་ཞེས་པ་རླུང་ལ་མཚན་ཉིད་ཀྱི་ཟུར་དྲུག་ཡོད་པ་རེད། ད་དེ་མི་འབྱུང་བའི་ཆེད་དུ་དེ་ནི་འབྲོང་ཤ་དེ་ཐུན་རེ་གཏོང་ནས་རླུང་གནོན་པར་བྱེད་པའི་ཆེད་དུ་ད་དེ་གཏོང་བ་ཡིན། ད་འདི་ཚོ་ཐམས་ཅད་དེ་འཕྲོད་པར་བྱ་བ་ཟེར་རྒྱུ་དེ་དེ་གི་ཐབས་དེ་ད་ཡིན་པ་རེད། དོན་སྣོད་སོ་སོའི་ཁ་འཛིན་གྱི་བཟང་དྲུག་ཀྱང་བཞག་དགོས་ཀྱི། ད་དོན་སྣོད་སོ་སོའི་ཁ་འཛིན་ཟེར་རྒྱུ་དེ། དོན་སྣོད་སོ་སོའི་ཁ་འཛིན་གྱི་བཟང་དྲུག་ཀྱང་བཞག་དགོས་ཟེར་རྒྱུ་དེ། ཁ་འཛིན་ཟེར་རྒྱུ་དེ་དོན་སྣོད་ཀྱི་ཉེན་སྲུང་བ་བྱེད་པའི་ཐབས་དེ་འདྲ་བོ་ཅིག་ལ་དེ་ཁ་འཛིན་ཞེས་བརྗོད་པ་ཡིན་པ་རེད། འོ་དོན་སྣོད་སོ་སོ་ལ་ནད་གཞན་གྱི་ཉེན་མི་འབྱུང་བ་སྲུང་བའི་ཐབས་དེ་འདྲ་བོ་ཅིག་ལ་དེ་ཁ་འཛིན་ཞེས་བརྗོད་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས་སྙིང་གི་བཟང་པོ། ཛཱ་ཏི་དང་། སྲོག་རྩའི་བཟང་པོ་ལི་ཤི། གློ་བའི་བཟང་པོ་སྐྱོ་གོང་། མཆིན་པའི་བཟང་པོ་གུར་གུམ། མཁྲིས་པའི་བཟང་པོ་ཀ་ཀོ་ལ། མཁལ་མའི་བཟང་པོ་སུག་མེར། ཕོ་བའི་བཟང་པོ་སེ་འབྲུ། སྣོད་མཁྲིས་པའི་བཟང་པོ་སེ་འབྲུའམ་དོམ་མཁྲིས། རྒྱུ་མའི་བཟང་པོ་དུག་མོ་ཉུང་། ལོང་ཁའི་བཟང་པོ་རུ་ཏ། སྒོང་པའི་བཟང་པོ་སྡིག་སྲིན། བསམ་སེ་བའི་བཟང་པོ་བབ་ཀྲོ། འོ་དེ་དེ་སྐྱེས་དེ་ལ་དེ་ནས་དོན་སྣོད་སོ་སོའི་ཁ་འཛིན་གྱི་བཟང་དྲུག་བཞག་དགོས་ཟེར་རྒྱུ་ད་ལྟ་དེ་ཚོ་བཞག་དགོས་པ་ཡིན་པ་རེད། དེ་སྔོ་སྦྱོར་གཏོང་དགོས་དུས། འོ་དེ་ནད་ཀྱི་ཉེན་སྲུང་བ་གི་དེ་ནས་ཁ་འཛིན་ཟེར་ཡ་དེ་ནད་ཀྱི་ཉེན་ཁ་དེ་མི་འབྱུང་བ་སྲུང་བར་བྱེད་པའི་ཐབས་དེ་ལྟ་བུ་ཅིག་ལ་ཁ་འཛིན་ཞེས་བརྗོད་པ་ཡིན། ད་དེ་ཡིན་པའི་ཤེས་བྱེད་དེ་སྐྱེ་དུས་སྣ་ཚོགས་ཟ་བ་ལས། དོན་སྣོད་སོ་སོའི་ནད་ཀྱི་ཉེན། སྲུང་བྱེད་ཁ་འཛིན་བཟང་དྲུག་ནི། ཛཱ་ཏི་ལི་ཤི་སྐྱོ་གོང་དང་། གུར་གུམ་ཀོ་ལ་སུག་མེར་དྲུག། རིམ་བཞིན་སྙིང་སྲོག་གློ་མཆིན་དང་། མཆིན་མཁལ་དྲུག་པའི་བཟང་པོ་ཡིན་ཞེས། སེ་འབྲུ་སེ་མེ་དུག་ཉུང་དང་། རུ་ཏ་སྡིག་སྲིན་བབ་ཀྲོ་དྲུག། རིམ་བཞིན་ཕོ་མཁྲིས་རྒྱུ་ལོང་དང་། སྒོང་པ་བསམ་སེའི་བཟང་པོ་ཡིན་ཟེར། ད་རང་རྐྱེན་ནང་ལ་འགའ་ཞིག་ཏུ་དོམ་མཁྲིས་ལ་བྱེད་པའང་སྣང་ཟེར། འོ་དེ་འདྲ་བ་ཅིག་གསུངས་ད། སེམས་མེད་ཀྱི་ཚབ་ཏུ་དོམ་མཁྲིས་བྱས་པ་ནོ་གསུངས། འོ་དེ་འདྲ་ཡིན་དུས་དེ་ནས་སེམས་འགྲོ་སེམས་མེད། དོན་སྙིང་དང་རུ་རྟ་སྡེ་སྲིད་བར་དྲུག་དྲུག་རིམ་བཞིན་འཕོ་ཁྲིད་རྒྱུད་ལུང་དང་དགོངས་པ་གསང་ཚིག་བཟང་པོ་ཡིན་ཟེར། འོ་དོན་སྣོད་ལ་བཟང་པོ་དྲུག་དོན་སྣོད་སོ་སོའི་ཁ་འཛིན་གྱི་བཟང་དྲུག་ཅིག་བཞག་དགོས་ཟེར་རྒྱུ་དེ། ད་དོན་དྲུག་དང་སྣོད་དྲུག་གི་བཟང་པོ་དྲུག་དེ་འོ་དེ་དེ་ཡིན་པ་རེད། ད་དེ་བྱས། ད་དོན་སྣོད་སོ་སོའི་ཁ་འཛིན་གྱི་བཟང་དྲུག་རྣམས་ཀྱང་སྦྱར་དགོས་ཀྱི། ཡང་ན་སྔོ་ཐམས་ཅད་ཁེངས་གྲབས་བྱས་ནས་བསྡད་ན་ལེགས་པར་གསུངས་ཟེར། ད་སྔོ་ཐམས་ཅད་ཁེངས་གྲབས་བྱས་ནས་བསྡད་ན་ལེགས་པར་གསུངས་པའི་ཕྱིར་སོང་ན། ཟུང་ཀ་བ་གི་རྗེ་བཙུན་ཟུང་ཀ་བ་མཉམ་ཉིད་རྡོ་རྗེ་གིས་གསུངས་ཡོད་པ། ཁེངས་གྲབས་བྱས་པའི་སྨན་རྣམས་ནི་འཇམ་ཞིང་འགྱུར་ལ། ཡལ་བར་གསུངས་ཟེར་བ། འོ་ཁེངས་གྲབས་བྱས་པའི་སྨན་རྣམས་ནི། ཡང་ཞིང་འགྱུར་ལ་ཡལ་བར་གསུངས་ཟེར། ནུས་པ་ཡལ་བ་དེ་ཚོ་ཐམས་ཅད་དེ་འཕྲལ་དུ་མི་ཡལ་བར་སྲུང་འཛིན་བྱེད་ཐུབ་པ་རེད་གསུངས། དེ་ནས་འགྱུར་སླ་བ་དང་། དེ་ནས་སྨན་དེ་སྔོ་སྨན་ཐམས་ཅད་དེ་ནུས་པ་རྩུབ་པ་ཅིག་ཡིན་པ་རེད། འོ་དེ་འདྲའི་ཅིག་དེ་ནི་ནུས་པ་དེ་ཚོ་འཇམ་པོ་ཅིག་དང་ཚུར་བཞུ་བ་བྱེད་པ། འོ་དེ་སྨན་ཐམས་ཅད་དེ་ལོ་དུས་སུ་བརྗེ་མི་དགོས་པར་ནུས་པ་དེ་ཡུན་རིང་དུ་སྲུང་འཛིན་བྱེད་པའི་ཐབས་དེ་ལྟ་བུ་ཅིག་ཡིན་པ་རེད། དེ་ནས་སྨན་ཐམས་ཅད་དེ་ཕོ་བའི་མེ་དྲོད་མི་སྲིད་པ། དེ་ནས་འཇུ་བ་སླ་བ་དེ་ལྟ་བུ་ཅིག་གིས་དེ་ཁེངས་དྲེགས་ཟེར་གྱི་ལས་སྣོན་དེ་ཅིག་བྱེད་འགྲོ་དུས། འོ་མེ་ཆུ་འདུ་འཕྲོ་ལ་བརྟེན་ནས་འོ་དེ་འདྲ་ཅིག་བྱེད་འགྲོ་དུས། འོ་ཁོ་སྨན་དེ་སྔ་མ་གི་སྨན་དེ་དང་པོ་གི་དེ་ནས་ངོ་བོ་དེ་གཞན་གྱི་དུ། འོ་དེ་ནས་ལས་སྣོན་གྱི་ཐབས་དེ་ལ་བརྟེན་ནས་གཞན་གྱི་དུ་འགྱུར་འགྲོ་ཡོད་པ་རེད། འོ་དེ་འདྲ་ཅིག་ཡིན་པ་རེད། བསྡེབས་ན་ལེགས་པར་གསུངས། སྔོ་ཐམས་ཅད་ཁེངས་དྲེགས་བྱས་ནས་བསྡེབས་ན་ལེགས་པར་གསུངས་ཅེས། ད་གཞན་ལ་དབང་ལག་དུང་དོན་བྱེད། དབང་ལག་བཀོད་མ་ཐག་དྲེག་པ་ཤར། ཆུ་ཚང་20་དུ་ཁུ་བ་རང་སྟེང་ཚུད་པས་དྲོད་དུ་འགྲོ། བཀོད་མ་ཐག་རའུ་20་ཁུ་བ་རང་སྟེང་དུ་ཚུད་པས་བཅུད་དུ་འགུགས། རབ་གནས་ལའང་དེ་ལྟར་བྱེད། ཉལ་ཤིང་ཕྱི་པགས་དང་ནང་གི་རྒྱུས་པ་དོར་ནས་ཆུ་ལ་བཙོས་པས་དྲོད་དུ་འགུགས། གཟེ་མ་སྲིད་པའི་བྱེ་མ། གཟེ་མ་སྲིད་པའི་བྱེ་མ་དང་མཉམ་དུ་ར་མགོ་ཚིག་ཙམ་བརྔོ། ད་གཟེ་མ་དེ་བརྔོ་དུས་ཨ་ནི་སྨན་བཟོ་མཁན་ཡིན་ན་གཟབ་གཟབ་ཞེ་པོ་བྱེད་དགོས་འདུག་གོ། འདི་མ་བྱས་ཀྱི་གཟེ་མ་དེ་ཕ་གི་ཡག་པོ་ཅིག་ཁྲོ་འདྲ་པོ་དེ་འདྲ་ཅིག་དེ་ནང་ལྕགས་སྣོད་དེ་ནང་ལ་དེ་བྱེ་མ་དེ་བླུགས་ནས། ད་ཁོ་དེ་ནང་གཟེ་མ་དེ་བླུགས་དེ་བྱས་དུས། འོ་ད་དེ་དུ་ནང་ལ་འོ་དེ་ནས་ཏོག་ཙམ་ཅིག་ཁ་ཡིན་སྣ་ཡིན་འདྲ་བྱས་ཤོར་སོང་ནས་དེ་ནས་གཟེ་མ་དེ་ཚིག་འགྲོ། འོ་དེ་གཟེ་མ་དེ་ཚིག་སོང་ན་སྨན་ཐམས་ཅད་ལ་ད་གཟེ་མ་གི་དྲི་མ་དེ་ཚིག་དྲི་དེ་ཁ་བདེ་བ་བྱས། འོ་དེ་འདྲ་བྱས་འགྲོ། ད་འདི་ཚོ་དེ་ཁོ་ག་རེ་ཟེར་གི་རེད། སྨན་ཟེར་རྒྱུ་དེ་ལག་ལེན་བྱེད་རྒྱུ་དེ་དེ་གཟབ་གཟབ་བྱེད་དགོས་པ་འདྲ། དེ་འདི་ཚོ་ཡོང་ན་ད་གསར་པ་བརྒྱབ་ནས་མ་གཏོགས། ད་དེ་གཏོང་ན་དེ་ཚིག་དྲི་བྲོ་དེ་སྨན་དེ་གཟེ་མ་འདྲ་པོ་དེ་མ་གཏོང་བཞག་ན་དེ་སྨན་ཐམས་ཅད་དེ་ཚིག་དྲི་ཁ་ནས་དེ་སུ་གཅིག་གི་ཁ་ནང་སྣུམ་མི་འདོད་པ་དེ་འདྲ་པོ་ཆགས་འགྲོ། འོ་ད་ཚིག་དྲི་དེ་ཁ་སོང་ནས་ད་དེའི་གི་སྐྱོན་འདྲ་པོ་དེ་སྨན་ནང་ལ་འཇུག་ནས་ཨ་ནི་གློ་བརྗེ་ཉེན་འདྲ་པོ་དེ། མིད་པ་དང་གྲེ་བ་ལ་གནོད་པ་བྱེད་པ་འདྲ་བོ་དེ་འདྲ་འབྱུང་འགྲོ་བ་རེད། འོ་དེ་ཚོ་རྗེས་མ་རེད། འོ་དེ་སྨན་དེ་སྨན་བཟོ་གྲྭ་དེ་ད་པེ་ཅིན་བོད་ལུགས་སྨན་ཁང་ཡིན་ན་རེད། ད་གཞན་དག་གི་དེ་འདྲ་ལོ་ཆུང་བ་ཚོ་སྨན་དེ་ཚོ་ལག་ལེན་བྱེད་དུས་དེ་གཟབ་གཟབ་མ་བྱས་ན་ད་སྨན་དེ་གཟབ་གཟབ་མ་བྱས་ན་དེ་ཡག་པོ་ཡོད་མ་རེད། ད་འདི་ཚོ་ཐམས་ཅད་དེ་ལག་ལེན་གཙང་མ་ཅིག་བྱས། དེ་གཞུང་ནང་བཤད་པ་ལྟ་བུ་སྔ་རབས་བོད་སྨན་མཁས་པ་ཚོ་གིས་གཏན་ལ་ཕབ་པ་ལྟ་བུ་ཅིག་ལག་ལེན་བྱེད་རྒྱུ་དེ་དེ་གལ་ཆེན་པོ་ཅིག་རེད། འོ་ད་དེ་རིག་པ་ལྕགས་ཀྱུ་འདྲ་ཅིག་སྒྲིལ་ན་མ་གཏོགས་འདི་ཚོ་ལ་དེ་ལྷོད་གཡེང་འདྲ་པོ་བལྟས་ཚེ་ཤོར་སོང་ན་དེ་ནི་སྨན་དེ་གི་ཕྱིན་ཅི་ལོག་པའི་བྱ་བ་དེ་འདྲ་པོ་ཅིག་བཏང་ཡོང་བ་རེད། འོ་དེ་འདྲ་ཡིན་དུས། གཟེ་མ་སྲིད་པའི་བྱེ་མ་བྱེ་མའི་ནང་དུ་ར་མགོ་ཚིག་ཙམ་བརྔོ་ཟེར། ད་སྲིད་པའི་བྱེ་མ་ཟེར་རྒྱུ་དེ་དེ་ནས་དེ་ལྟ་བུ་ཅིག་རེད། འོ། ཆུ་ཆེན་གྱི་འགྲམ་དུ་ལ་ཆགས་པའི་བྱེ་གཞི་སྦར་མོ་མི་ཚུགས་པ་དེ་འདྲ་ཅིག་སྲིད་པ་བྱེ་མ་ཟེར་ནས་དེ་འདྲ་ཡ་ཆུ་ཆེན་པོ་གི་གཙང་པོ་གི་འགྲམ་གྱི་ཆུ་ཆེན་མོ་དེ་འདྲ་ལ་བྱེ་མ་དེ་ཆུ་འགྲམ་ལ་སྤུངས་བཞག་པ་དེ་འདྲ་ཡོད་པ། འོ་དེ་ཚོ་ལ་དེ་འདྲ་ཡ་བྱེད་དགོས་འདུག་དེ་ནས་ཆང་པ་ནང་ལ་ཡ་ལག་པ་ནང་ལ་མི་ཚུགས་མ་ཤོར་རྒྱུག་འགྲོ་ནས་དེ་ཚོ་ལ་ད་བསྐལ་པ་བྱེ་མ་ཟེར་གི་རེད། སྲིད་པ་བྱེ་མ་ཟེར་གི་རེད། འོ་ད་དེ་ལ་གོ་དགོས་པ་ཡིན་པ་རེད། འོ་དེ་གཟེ་མ་སྲིད་པའི་བྱེ་མ་མཉམ་དུ་ར་མགོ་ཚིག་ཙམ་བརྔོ་བྱེད། བབ་བཀྲུ་བ་ཆུ་བསྐྱལ་ན་ལེགས་པར་ཤེས་ཟེར། ད་བབ་བཀྲུ་ཆུ་བསྐྱལ་བ་ལེགས་པར་ཤེས་ཟེར་རྒྱུ་དེ་ད་བབ་བཀྲུ་གི་ཆུ་བསྐྱལ་ཐབས་ད་ང་ཚོ་འདི་ལེགས་པར་ཤེས་ཟེར་གསུང་གི་རེད། ད་འདི་ ད་རུང་ཡག་གི་རེད། ཡག་གི་ཡོད་པ་དེ་འདྲ་གསུངས་སྲོལ་ཡོད་རེད་གསུངས་པ་རེད། ད་བག་གྲོ་ཆུ་རྐྱལ་དང་ལེགས་པར་བཤད་ཅེས་གསུངས་པའི་བག་གྲོ་ཆུ་རྐྱལ་ཐབས་ཐད་ནས། བག་གྲོ་བསྐོལ་འཕྲལ་ཆུ་གཙང་གིས་དག་པར་བཀྲུས། དེ་ནས་རང་ལས་བཞི་འགྱུར་གྱི་ཆུ་རུ་ཁུ་བ་རང་ལྡན་པ་བཙོས། ད་འདི་ཚོ་ཐམས་ཅད་དེ་སྨན་བཏུ་དུས་ལ་ཡིན་གཅིག་མིན་གཅིག་ལུང་པ་རང་རང་སོ་སོ་གི་ནང་གི་སྨན་ག་རེ་བཏུས་ཡོད་ན་དེའི་གི་ལུང་པ་དེ་ནང་གི་ཆུ་ནང་ལ་ཡིན་གཅིག་མིན་གཅིག་འཁྲུ་ན་ད་དེ་དུག་དེ་འདོན་ཐུབ་ཀྱི་ཟེར། དེ་ང་རང་གི་བོད་སྨན་མཁས་པ་དེ་ཚོ་གསུངས་འདུག་ད་དེ་སྨན་དེ་ལུང་པ་གཞན་གྱི་ནང་ལ་གཅིག་འཁྲུ། བཏུ་ས་དེ་ལུང་པ་གཞན་གྱི་ནང་བྱས། འཁྲུ་ས་དེ་ཡང་ལུང་པ་གཞན་གྱི་ཆུ་ནང་བྱས་ན་མ་མ་དེ་མ་དག་འགྲོ་གི་རེད། དེ་ཡིན་ནའི་ད་འདི་དེ་ལྟ་བུ་གི་ལུང་པ་རང་རང་སོ་སོ་སྐྱེ་ས་གི་སྨན་གང་དུ་སྐྱེ་ས་གི་ལུང་པ་དེ་གི་ཆུ་ནང་དུ་བཀྲུས་པ་ནང་བཞིན་གཞན་གྱི་ནང་གི་ལུང་པ་གཅིག་གི་ཆུ་ནང་བཀྲུས་ན་དེ་དེ་གཉིས་ཡང་ནུས་པ་དེ་གཅིག་པ་མིན་ཟེར། འོ་དེ་འདྲ་ང་རང་བོད་སྨན་མཁས་པ་ཚོ་གིས་གསུངས་འདུག་དེ་འདི་ཡང་ང་རང་ཚོ་སེམས་ནང་བཞག་དགོས་པ་དེ་འདྲ་བོ་ཅིག་རེད། བག་གྲོ་བསྐོལ་འཕྲལ་ཆུ་གཙང་གིས་དག་པར་བཀྲུས། ད་བག་གྲོ་བསྐོལ་འཕྲལ་དེ་བག་གྲོ་བསྐོལ་ས་དེ་གི་ལུང་པ་དེ་གི་ཆུ་ནང་གི་ཆུ་གཙང་གིས་དག་པར་བཀྲུས། དེ་ནས་རང་ལས་བཞི་འགྱུར་གྱི་ཆུ་རུ་ཁུ་བ་རང་ལྡན་པར་བཙོས། དེ་རྗེས་འོ་མ་བཞི་འགྱུར་རང་ལྡན་དུ་བཙོས་ནས་སྐམ་པ་དེ་འདྲ་ཅིག་ལ་དེ་ནས་བག་གྲོ་ཆུ་རྐྱལ་ཞེས་བརྗོད་པ་ཡིན་པ་རེད། དེ་ཡིན་པའི་ཤེས་བྱེད་འདྲ་བོ་དེ་ཀུན་གསལ་ནོར་མཛོད་ལས། དབང་པོ་ལག་པ། བསྐོལ་འཕྲལ་ཆུ་གྲང་ལ་བཀྲུས་པས་དུག་ཐོན། ཆུ་ལ་ཚོས་པར་བཙོས། ཁུ་བ་རང་ལྡན་དྲོད་དང་ཁུག་པ་ཡིན། སླར་ཡང་འོ་མ་བཞི་འགྱུར་ལ་བཙོས་ལྟེམ། བཅུད་དུ་སྨིན་པ་ཡིན་པས་ཉི་མར་སྐམ། རབ་མཉེ་བག་གྲོ་གཉིས་ཀྱང་ལུགས་དེ་འདོར་རོ་ཟེར། འོ་རབ་མཉེ་ཆུ་རྐྱལ་བྱེད་དགོས་ན་བག་གྲོ་ཆུ་རྐྱལ་བྱེད་དགོས་ན་ད་དེ་ཉིད་ལུགས་དེ་གི་དེ་བྱེད་དགོས་ཟེར། འོ་དེ་ལྟ་བུ་ཅིག་ཡིན་པས། དེ་འདི་བག་གྲོ་ཆུ་རྐྱལ་ན་ལེགས་པར་བཤད་ཅེས་གསུངས་པའི་བག་གྲོ་ཆུ་རྐྱལ་ཐབས་དེ་འོ་ད་དེ་ལྟ་བུ་ཅིག་འོ་ད་དེ་བྱེད། ད་སྨན་གྱི་སྦྱོར་བ་རྒྱུད་སོགས་ནས། སྨན་གྱི་སྦྱོར་བ་རྒྱུད་སོགས་ནས་ཚིག་བཤད་པ་ཐམས་ཅད་དེ་ལྟར་མ་ནོར་བ་གལ་ཆེ་གསུངས། འོ་ད་རྒྱུད་ནང་ག་རེ་གསུངས་པ་རེད། ཚིག་བཤད་ཚིག་བཞིན་བྱ་བ་གཅེས་པ་ཡིན་ཟེར་གསུངས་ཡོད་པ། ཚིག་བཤད་ཚིག་བཞིན་བྱ་བ་གཅེས་པ་ཡིན་ཟེར། ཚེགས་མེད་ཆ་མཉམ་རྩུབ་མོའི་ཐུན་རྫས་ཞེས་ཟེར། འོ་ཚེགས་མེད་ཆ་མཉམ་རྩུབ་མོའི་ཐུན་རྫས་ཞེས་ཟེར། ད་གཙོ་བོ་གང་ཡིན་པ་དེ་ཐུན་ལོག་ཅིག་སྦྱར། ཨ་ནི་འཁོར་གྱི་གང་ཆ་གང་ཡིན་པ་དེ། དེ་ལྟར་གྱི་ཚིག་བཤད་ཚིག་བཞིན་བྱ་བ་གཅེས་པ་ཡིན་ཟེར། ཚེགས་མེད་ཆ་མཉམ་རྩུབ་མོའི་ཐུན་རྫས་ཞེས་ཟེར། འོ་ད་དེ་གཞན་དེ་ཆ་གཞན་འཁོར་རྣམས་ཐམས་ཅད་ཀྱི་ཆ་མཉམ་པར་བྱེད། འོ་ཚེགས་ཡོད་པ་ཐམས་ཅད་དེ་རེད། ཚེགས་མེད་པ་ཐམས་ཅད་དེ་རེད། ད་ང་ཚོས་འདི་ལྟ་བུ་ཅིག་བྱས་ན་དེ་འགྲིག་རེད་ལ། འོ། དེ་ནས་གཞུང་བཞི་བཤད་ན་བསླུས་ན་ང་རང་ཤེས་ཟེར་གཡུ་ཐོག་པ་གིས་གསུངས་ཡོད་པ། དེ་ནས་དེ་ཉེས་པ་བྱུང་སོང་ན་གཡུ་ཐོག་པ་ཁོ་རང་ཁུར་གསུངས་རེད། ད་གཞུང་ནས་བཤད་པ་དེ་ང་རང་ཚོ་གི་ལག་ལེན་མ་བྱས་ན་དེ་ནས་རྗེས་མ་རེ་གོང་དུ། ཚེ་འདི་ལས་ཕྱི་མ་ཕྱི་ཐག་རིང་། དཔོན་འདི་ལས་ཆོས་རྒྱལ་ངོ་སོ་མཐོ་ཟེར་གསུངས་ཡོད་པ། འོ་དེ་ང་ཚོས་གཟབ་གཟབ་མ་བྱས་ན། གཅིག་གཅིག་ཏུ་མི་ཚེ་རིང་པོ་རེད། གཅིག་གཅིག་ཏུ་མི་ཚེ་ཐུང་ཐུང་རེད། དེ་ང་རང་ཚོ་མི་ཟེར་གྱི་དེ་མི་ལུས་གཅིག་ད་ཐོབ་མ་རེད། མི་ལུས་གཅིག་ཐོབ་པའི་རིང་ལ་འཇིག་རྟེན་ཁམས་འདི་ལ་དེ་ནས་བྱེད་རྒྱུ་འབོལ་པོ་མང་པོ་མ་བྱས་ན་ད་དེ་ཡག་ཤོས་རེད། ད་འདི་ཚོ་ཐམས་ཅད་དེ་སོ་སོ་སོའི་ལས་ཀ་ག་རེ་ག་རེ་ལས་ཡོད་ན་ད་དེ་ཡག་པོ་ཅིག་ལས། འོ་དེ་ནས། རྒྱུ་འབྲས་དེ་བྱེད་སྲིད་མ་བྱས་ནས་དེ་ཡང་ལས་ཀ་ཡག་པོ་ཅིག་ལས། དེ་འདི་འདྲ་བོ་ཅིག་ང་རང་ཚོ་ཡིན་ན་རྗེ་བཙུན་གཡུ་ཐོག་པའི་བསྟན་ཞབས་སྐྱེལ་བ་རེད། འོ་དེ་ནས་བོད་ཀྱི་གསོ་བ་རིག་པ་གི་བསྟན་པ་དེ་ཚོ་ལ་བལྟས་ཚེ་ཕན་པའི་བྱ་བ་འདྲ་བོ་ཅིག་བྱེད་ཐུབ་ན་འོ་ད་དེ་འགྲིག་གི་ཡོད་རེད། ད་དེ་མ་ཡིན་པ་ཕྱིན་ཅི་ལོག་ཏུ་བྱས་དེ་ནི་འདྲ་མི་འདྲ་བྱས། འོ་དེ་ནི་གཞུང་གི་དེ་ཚོ་བཤད་པ་ལྟ་བུ་ལག་ལེན་མ་བྱས། ད་དེ་འདྲ་བོ་ཅིག་མང་པོ་བྱེད་རྒྱུ་མང་པོ་བྱས་ན་ནི་ཐ་མ་དེ་དེ་ནི། དཀའ་ལས་ཁག་པོ་ཡོང་གི་རེད་བ་ལ། འོ་དེ་འདྲ་ཡིན་དུས། འོ་དེ་ནས་སྨན་གྱི་སྦྱོར་བ་རྒྱུད་སོགས་ནས་ཚིག་བཤད་པ་ཐམས་ཅད་དེ་ལྟར་མ་ནོར་བ་གལ་ཆེ་ཟེར། ད་ཚིག་བཤད་ཚིག་བཞིན་བྱ་བ་གཅེས་པ་ཡིན་ཟེར། ད་མ་ནོར་བ། ཨང་ཀི་གསུམ་ལ་བཞི་བྱས་པ་འདྲ་པོ། བཞི་ལ་ལྔ་བྱས་པ་འདྲ་པོ། དྲུག་ལ་གསུམ་བྱས་པ་འདྲ་པོ། ད་དེ་འདྲའི་མ་ནོར་བ་གལ་ཆེ་གསུངས་པ་རེད། ད་འདི་ཚོ་ནོར་སོང་ན་དེ་ནི་སྨན་དེ་འཆུག་འགྲོ་གི་ཡོད་རེད། ཚེགས་མེད་པ་ཐམས་ཅད་ཚེགས་མེད་ཆ་མཉམ་རྩུབ་མོའི་ཐུན་རྫས་བྱེད་ཟེར། གཙོ་བོའི་བུང་བྱེད་འཁོར་རྣམས་ཆ་སྙོམས། འོ་དེ་ལྟ་བུ་བྱེད། གཙོ་བོ་མེད་དུ་མི་རུང་ཞིང་སྨན་སྣ་མང་རིགས་ལ་མཁོ་སྨན་རེ་རེ་ཙམ་ཆད་ཀྱང་སྐྱོན་དུ་མི་འགྱུར་གསུངས་པ་རེད། གཙོ་བོ་མེད་དུ་མི་རུང་ཞིང་སྨན་སྣ་མང་རིགས་ལ་དེ་གོ་རྒྱུ་ཡོད་པ་དེ་རེད་ད། འོ་གཙོ་བོ་མེད་དུ་མི་རུང་ཞིང་སྨན་སྣ་མང་རིགས་ལ་མཁོ་སྨན་རེ་རེ་ཙམ་ཆད་ཀྱང་སྐྱོན་དུ་མི་འགྱུར་ཟེར། དཔེར་ན་ང་རང་ཚོ་ཨ་རུ་ཨ་ཀར་35འདྲ་བོ་ཅིག་དཔེ་བཞག་རེད་བ། ཨ་ཀར་35དེ་ཁྲག་རླུང་སྟོད་འཚངས་ཀྱི་སྨན་ཡིན་པ་རེད། ད་འདི་ཁྲག་རླུང་སྟོད་འཚངས་དང་འབྲེལ་བ་ཡོད་པ་གི་སྨན་དེ་ཚོ་ད་རྩ་ནས་ཆད་མི་རུང་བ་དེ་ལྟ་བུ་དེ་རེད། དེ་མ་ཡིན་པའི་གི་ཡང་དེ་སྨན་རེ་ཙམ་རེ་ཙམ། གཉེན་པོ་གཙོ་བོ་མ་ཡིན་པར་སྨན་རེ་རེ་ཙམ། ད་མང་ཆེ་ན་གཉིས་ཙམ་དེ་འདྲ་ཁྱེར་ན། དེ་ནི་སྨན་དེ་ལ་སྐྱོན་ཡོད་པ་བརྩི་མི་རུང་གསུངས།